ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་མཚམས་གཅོད་སྒྲོལ་མ་ཡིན། གསར་འགྱུར་བརྒྱུད་ལམ་ནི་མང་གཙོའི་སྒྲོམ་གཞིའི་ནང་ལ་ཡང་ཀ་བ་བཞི་པ་དང་མང་གཙོའི་སྤྱི་ཚོགས་ཀྱི་གཞི་རྟེན་ཡིན་ཞེས་གསུང་གི་ཡོད་པ་ལྟར། ད་རེས་ང་ཚོའི་བློ་གསར་གཞོན་ནུའི་གི་ལས་རིམ་འདིའི་ཐོག་བོད་པའི་མང་གཙོའི་སྤྱི་ཚོགས་ནང་ལ་ཡང་གསར་འགྱུར་བརྒྱུད་ལམ་གྱི་འོས་འགན་ཞེས་པའི་བརྗོད་གཞིའི་ཐོག་ལ་ཡང་བཀའ་མོལ་ཁག་ཅིག་ཞུ་གི་ཡིན། ལེ་ཚན་འདིའི་ཆེད་དེ་སྔ་ཕ་ཡུལ་གསར་ཁང་གི་གསར་འགོད་པ་དང་། ད་ལྟའི་ཆ་ལ་ཡང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་དུ་གསར་འགོད་འབྲེལ་མཐུད་དང་ཉམས་ཞིབ་པའི་ཕྱག་ལས་གནང་བཞིན་པ་བསྟན་འཛིན་བཟང་པོ་ལགས་དང་། བོད་ཀྱི་གསར་འགོད་མཐུན་ཚོགས་ཀྱི་ཚོགས་གཙོ་དང་འདི་ག་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་རྩོམ་སྒྲིག་པ་བསྟན་འཛིན་རྡོ་རྗེ་ལགས། ད་ག་ནང་བཞིན་སྤྱི་ཚོགས་དྲ་ལམ་ཐོག་ལ་ཡང་མང་གཙོ་དང་གྲོས་གླེང་ཞེས་པའི་ལེ་ཚན་གོ་སྒྲིག་གནང་མཁན་གཞོན་སྐྱེས་ཁག་ཅིག་ཡོད་པའི་ཁོངས་ནས་རྒྱ་གར་ལྷོ་ཕྱོགས་མཱི་སོར་ནས་ལྷ་རོང་ལགས་དྲ་ཐོག་བརྒྱུད་ནས་མཉམ་ཞུགས་གནང་གི་ཡོད། སྤྱིར་བཏང་ང་ཚོའི་ལེ་ཚན་འདི་དང་འབྲེལ་བྱས་གསར་འགོད་པ་མི་ཉུང་བ་ཞིག་ལ་ཡང་འབྲེལ་བ་ཞུས་ཡིན་ཏེ། ཁོ་རང་ཚོ་ཅིག་དུས་ཚོད་སོགས་མ་ཁོམ་པ་རྐྱེན་གྱིས་ཨ་ནི་ད་རེས་ང་ཚོའི་ལེ་ཚན་འདི་ལ་ཡང་མཉམ་ཞུགས་གནང་ཐུབ་མ་སོང་། ཐོག་མར་རྣམ་པ་ལྷན་རྒྱས་གསུམ་ང་ཚོའི་ལས་རིམ་ཐོག་ཕེབས་པར་འཚམས་འདྲི་ཞུ་གི་ཡིན། ད་ལྟ་ངས་གོང་ལ་ངོ་སྤྲོད་ནང་ཞུས་ཟིན་པ་བཞིན་རེད། གསར་འགྱུར་བརྒྱུད་ལམ་འདི་ད་མང་གཙོའི་སྒྲོམ་གཞིའི་ནང་ལོགས་ལ་ཀ་བ་བཞི་པ་ཆགས་བསྡད་ཡོད་རེད། ཀ་བ་བཞི་པ་དེ་ག་རེ་བྱས་ནས་གལ་ཆེན་པོ་ཆགས་ཀྱི་ཡོད་རེད་དགོངས་ཀྱི་འདུག། ལགས་སོ། ཐོག་མ་དེ་ཚང་མ་འཚམས་འདྲི་ཞུ་ཡ་ཡིན། ཨ་ནི་ད་མང་གཙོའི་གི་སྤྱི་ཚོགས་ནང་ལོགས་ལ་གསར་ལམ་ཁག་དེ་མང་གཙོའི་ཀ་བ་བཞི་པ་དེ་ངོས་འཛིན་ཞུ་གི་ཡོད་རེད་ལ། ཨ་ནི་གལ་ཆེན་པོ་རེད་ཞུ་ཡ་ཡིན། འདི་གལ་ཆེན་པོ་ཡིན་པའི་རྒྱུ་མཚན་ག་རེ་རེད་ཞུས་པ་ཡིན་པ་ཡིན་ན། མང་གཙོའི་ཀ་བ་གསུམ། ད་ང་ཚོ་གི་ཁྲིམས་བཟོ་ལྷན་ཚོགས་དང་། ཨ་ནི་ད་ག་ནང་བཞིན་གྱི་སོགས་རེད། ད་ཁོ་ཁྲིམས་བཟོ་ལྷན་ཚོགས་མ་ཡིན་པའི་གི་ད་སྡེ་ཚན་ཁག་གི་ཨ་ནི་བཀའ་ཤག་ཡིན་ན་རེད། གཞན་པ་དེ་གའི་དེ་ཆ་ཚང་ཅིག་གི་སྤྱི་སྙོམས་སྟངས་འཛིན་བྱེད་པའི་སྐབས་དེ་ལ། ཨ་ནི་གསར་ལམ་ཁག་གི་ལས་འགན་གཙོ་བོ་དེ་ཨ་ནི་གཅིག་གི་ཨིན་ཇིའི་སྐད་དུ་མ་སོང་ན་ཝོཆ་ཌོག་ཟེར་གི་རེད་བ། དེ་ཚོ་ཕྱག་ལས་དེ་གའི་དེ་ཏག་ཏག་གནང་གི་འདུག་གནང་གི་མི་འདུག་ཟེར་ཡ་རེད་དང་། ཨ་ནི་གཙོ་ཆེ་ཤོས་དེ་མང་གཙོའི་ནང་ལོགས་ལ་ག་རེ་གལ་ཆེན་པོ་ལབ་ན། གནས་ཚུལ་ཁ་གསལ་བོ་ཅིག་དང་གནས་ཚུལ་ག་རེ་ཡིན་པ་དེ་ཨ་ནི་མི་མང་དང་གཞུང་བར་ལ་མཐུད་རྒྱག་མཁན་དེ་ད་ལྟའི་ཆ་ལ་ཨ་ནི་འདི་ཆགས་བསྡད་ཡོད་བསམ་གྱི་འདུག། ང་ཚོ་གསར་ལམ་ཁག་དེ་ཆགས་བསྡད་ཡོད་རེད་དྲན་གྱི་འདུག་ར། ཨ་ནི་འདི་བྱེད་དུས་ཙམ་པ་ལ་ཨ་ནི་མང་གཙོའི་སྤྱི་ཚོགས་ནང་ལོགས་ལ་གནས་ཚུལ་ག་རེ་བྱུང་གི་ཡོད་པ་དེ་ཨ་ནི་སྤྱི་ཚོགས་ནང་ལོགས་ལ་ག་རེ་གནས་ཚུལ་ག་རེ་གྲུབ་ཡོད་པ་དེ་སྟོན་དགོས་ཡ་དེ་སྟོན་མཁན་དེ་ད་ང་ཚོ་ཤེས་དགོས་ད་མ་སོང་ན། འདི་ང་ཚོ་གསར་ལམ་ཁག་དེ་ཆགས་བསྡད་ཡོད་རེད་དྲན་གྱི་འདུག། དེ་བྱེད་དུས་ཙམ་པ་ལ་ཡ་གནས་ཚུལ་མཁོ་སྒྲུབ་ཞུ་ཡ་དང་གནས་ཚུལ་གང་ཡིན་པ་དེ་མི་མང་ནང་ལོགས་ལ་གོ་རྟོགས་སྤེལ་ཡ་གི་ཆེད་དུ་ཨ་ནི་མང་གཙོའི་ནང་ལོགས་ལ་ད་མང་གཙོའི་ཀ་བ་བཞི་པ་དང་སྦྲགས་བྱས་གསར་ལམ་ཁག་དེ་དཔེ་མི་སྲིད་ཀྱི་གལ་ཆེན་པོ་ཞིག་དང་དེའི་ནང་བཞིན་གལ་ཆེན་པོ་ཡིན་པ་ནང་བཞིན་གྱི་ཨ་ནི་ཁོ་རང་ཚོའི་གི་འོས་འགན་དང་འགན་དེ་གི་དེ་ལ་ཡ་ཨ་ནི་མི་མང་ངོས་ནས་རྒྱབ་སྐྱོར་ཞུ་ཡ་དང་ཨ་ནི་ངོས་འཛིན་གནང་དགོས་ཡ་དེ་གལ་ཆེན་པོ་རེད་དྲན་གྱི་འདུག་ནའོ། འདི་ག་ལ་ལྷ་རོང་ལགས་གསུང་རྒྱུ་ད་རང་འདྲ་བོ་ཅིག་ཆགས་ཀྱི་འདུག་ར། འགན་འདི་ཨ་ནི་ཝོཆ་ཌོག་བྱས་ཅིག་དང་ཅིག་ར། ཨ་ནི་checks and balances ལས་ད་མང་པོ་ཀ་བ་གསུམ་གྱི་བར་དུ་ལ་ར། འདི་ཚོ་ཚང་མ་ལ་ད་ལྟ་མཁན་དཀྲུག་མཁན་འདྲ་བོ་ཅིག་ཡོད་ར། དཀྲུག་མཁན་འདྲ་བོ་ཅིག་ཆགས་ཀྱི་ཡོད་དུས། ཨ་ནི་དམངས་གཙོ་འདི་ག་ལོ་རེད། བརྒྱུད་རིམ་འདི་ལྷུག་པོ་ཡོང་ཡ་ཆེད་དུ་ཨ་ནི་ཀ་བ་བཞི་པ་འདི་གནད་འགག་ཆགས་ཡོད་རེད་ལས། ད་བཟང་མོ་ལགས་དང་ལྷ་རོང་ལགས་གཉིས་ཀྱིས་གསར་འགྱུར་བརྒྱུད་ལམ་འདི་ད་སྤྱི་ཚོགས་ཀྱི་མེ་ལོང་ལྟ་བུ་ཞིག་ཆགས་ཡོད་རེད་དེ་འདྲ་གསུངས་སོང་། རྡོ་རྗེ་ལགས་ཨ་ནི་ཁྱེད་རང་ངོས་ནས་གསར་འགྱུར་བརྒྱུད་ལམ་འདི་ཅིག་ཀ་བ་བཞི་པ་ལ་ངོས་འཛིན་གནང་གི་ཡོད་པས། ཡིན་དང་ཡིན། ད་གཞི་རིམ་དམངས་གཙོའི་གི་སྒྲོམ་གཞིའི་ནང་ལོགས་ལ་ད་ཡོངས་གྲགས་ཆགས་བསྡད་ཀྱི་ཡོད་རེད། ད་དམངས་གཙོའི་ཀ་བ་བཞི་པ་དེ་གནད་འགག་ཆེན་པོ་ཡིན་པ་གི་རྒྱུ་མཚན་ཁ་ཤས་ཤིག་ད་ལྟ་གོང་ལ་ལྷ་རོང་ལགས་ཀྱིས་གསུངས་སོང་། བཟང་མོ་ལགས་ཀྱིས་གསུངས་སོང་། ད་ད་ནང་བཞིན་ང་ཚོ་གསར་འགྱུར་བརྒྱུད་ལམ་དེ་སྤྱི་ཚོགས་དམངས་གཙོའི་སྒྲོམ་གཞིའི་ནང་ལོགས་ལ་གནད་འགག་ཡིན་པ་དེ་ད་ཅིག་སྤྱི་ཚོགས་ནང་ལོགས་ལ་ཕྱག་ལས་གནང་བསྡད་མཁན་དཔེར་ན་གསར་འགོད་པ་ཚོ་ཡིན་པ་ཡིན་ན་མཁྱེན་གྱི་ཡོད་རེད། ད་ཡིན་པ་ཡིན་ནའི་དེ་གནད་འགག་དེ་ཚོར་དང་མ་ཚོར་དེ་མི་མང་ནང་ལོགས་ལ་གོ་རྟོགས་ག་ཚོད་ཡོད་རེད། གསར་འགྱུར་བརྒྱུད་ལམ་ཟེར་དེ་གནད་འགག་ག་ཚོད་ཡིན་མིན། དེ་འདྲའི་གི་ཐོག་ནས་ཡང་ཅིག་རིན་ཐང་སྤྲད་དང་མ་སྤྲད་དེ་འདྲའི་གི་ཐོག་ནས་གནས་བབ་ཅིག་ཡོང་བསྡད་ཀྱི་རེད་བ། སོང་ཙང་ང་རང་གི་ངོས་ནས་ད་ཅིག་དམངས་གཙོའི་གི་སྒྲོམ་གཞིའི་ནང་ལོགས་ལ་གསར་འགྱུར་བརྒྱུད་ལམ་འདི་གའི་འདི་དམངས་གཙོའི་ཀ་བ་བཞི་པ་ཡིན་པ་དང་དེ་གི་ལས་འགན་དེ་ཡིན་པ་ཡིན་ནའི་ལྗིད་ཁོག་ཆེན་པོ་ཡིན་པ་དེ་འདྲས་ཚོར་བསྡད་ཀྱི་ཡོད། ད་དེའི་ཐོག་ལ་དམངས་གཙོའི་ལུང་པ་གཞན་གྱི་གསར་འགོད་པ་ནང་བཞིན་ཅིག་ང་ཚོས་ག་ཚོད་བྱེད་ཐུབ་ཀྱི་རེད་མ་རེད་ཟེར་དེ་ཚོ་ཡང་ང་ཚོ་རང་བཞིན་གྱི་སོ་སོའི་གནས་བབ་དང་དེ་འདྲའི་ཐོག་ནས་དྲི་བ་ཡོང་གི་རེད་བ། ད་དེ་ཚོའི་ཐོག་ལ་ཡང་ང་ཚོ་ཞུ་དགོས་བཀའ་མོལ་ཡོང་གི་རེད་བསམ་གྱི་འདུག། ད་བཙན་བྱོལ་བོད་མི་གི་གསར་འགོད་པ་ལ་ཡ་ད་རྒྱལ་ཁབ་རང་བཙན་ཡོད་བསྡད་མཁན་གྱི་གསར་འགོད་པ་དང་བསྡུར་ན་འགན་འཕར་མ་ག་རེ་ཞིག་ཡོད་རེད། ད་ག་ནང་བཞིན་ང་ཚོ་ལ་ཡང་ཅིག་གདོང་ལེན་གནང་དགོས་པའི་གནད་དོན་འདྲ་ཞིག་ག་རེ་གཟིགས་ཀྱི་འདུག། བཟང་མོ་ལགས་གསུངས་གནང་། འགན་འཕར་མ་བརྗོད་གཞི་དང་འབྲེལ་བ་ཁ་བྲལ་དེ་ག་འདུག་ལབ་ན་ང་ཚོ་ལ་ཨ་ནི་ཡང་འཐབ་རྩོད་ཅིག་ཡོད་རེད་བ་སྒང་ལ། འོ་འདི་གིས་ང་ཚོ་གི་དམངས་གཙོ་ལབ་ན་ག་རེ་ལབ་ཡ་ཅིག་རེད། འདི་འགྱུར་འགྲོ་གི་རེད་མཐོང་གི་འདུག། གནས་སྟངས་ལ་དཔེ་བའི་རེད་བ། དམངས་གཙོ་ལབ་ནས་རྦད་ཁོ་ར་ང་ཚོ་གི་ད་ག་རེ་ཡིན་རྒྱུ་དེ་ཆ་ཚང་གཙང་མ་གཙང་རྐྱང་བཤད་དང་མཛུབ་བཙུགས་ནས་ཡོད་ར། ཕྱི་གསལ་ནང་གསལ་བྱས་དང་ཡང་དཀར་པོ་ནག་པོ་ལབ་ནས་དེ་འདྲས་བྱས་ན་ཡང་ཅིག་ཏག་ཏག་མ་བསྡད་ཀྱི་འགྲོ་ཅིག་ག་ཅིག་ང་ཚོ་ཡང་འཐབ་རྩོད་ ཅིག་ཡང་འགན་འདྲ་བོ་ཅིག་ཡོད་དུས་ར། སྤྱིར་བཏང་གསར་འགོད་པ་ལ་ཨོབ་ཇེག་ཊིབ་ལབ་དེ་དགོས་ར་ཡ། གཅིག་པ་གཅིག་རྐྱང་རང་བརྒྱ་ཆ་50་50་ཕར་ཚུར་གཉིས་ཆ་ངེས་ད་ཅིག་ཡོད་ར། ད་ད་ལྟ་ང་ཚོ་བོད་པ་ཡིན་དུས་ཨ་ནི་དྲི་བ་དེ་སླེབས་འདུག་དང་པོ་ཁྱེད་རང་གསར་འགོད་པ་ཡིན་གྱི་དང་པོ་བོད་པ་ཡིན་ལབ་ཡོད་ར། ད་དེ་ཡང་གསར་འགོད་པ་གཅིག་པོ་མིན་པ་ང་ཚོ་ལས་ཀ་ཚང་མ་ལ་རེད་བསམ་གྱི་འདུག་ར། ད་ལྟ་ཆབ་སྲིད་ཀྱི་གནས་སྟངས་ལ་གཞི་བཞག་དུས་ཡང་གསར་ཁང་ལ་དམིགས་བསལ་གྱི་ད་ཐད་ཀར་འབྲེལ་བ་ཆགས་དུས་ད་འདི་ང་ཚོས་ད་འདི་གཉིས་ཆ་དཀྱིལ་མ་ལ་ད་ཅིག་ས་ཆ་ཅིག་རྙེད་ཡོད་ན་ཅིག་ཡོད་ར། འབད་བརྩོན་བྱས་ནས་མ་ཤེས་གཞན་པ་ང་ཚོ་བོད་པ་ཡིན་དུས་ང་ཚོ་འགན་འཕར་མ་བྱོས་རེད། ང་ཚོ་ད་ག་རང་བྱེད་འོ་ལབ་ན་ཡང་གསར་ཁང་གསར་འགོད་པ་ཅིག་མེད་ཆ་འགན་ཅིག་ཆགས་འོ་ར། འདི་ཡང་ཏིས་ཅིག་ང་ཚོ་ཨིན་སྐད་ལ་ཞུ་ན་ཀམ་པོ་རོ་མའི་སི་ལབ་ཞུ་ད་འདི་ཡང་ཆགས་སྲིད་ཀྱི་རེད་བསམ། འདི་གི་ཡང་ང་ཚོ་ལ་ཡིན་གཅིག་མིན་གཅིག་རྩ་དོན་ལ་ཐུགས་ཕན་གསོས་ཀྱི་ཡོད་པ་ཁྱབ་ཀྱི་ཡོད་མ་རེད་བ། ལྷ་རོང་ལགས་འདི་ག་ལ་ཁ་སྣོན་གསུང་ཡ་ཡོད། ད་འདི་དྲི་བ་དཔེ་གལ་ཆེན་པོ་རེད་བ། གསར་འགོད་པ་ཚོ་ལ་འགན་འཕར་མ་ཟེར་ཡ་འདི་ང་ཚོ་ད་ལྟ་གོང་ལ་བཟང་མོ་ལགས་ཀྱིས་ཞུས་པ་གཞིར་བཟུང་ང་ཚོ་གི་གསར་འགྱུར་སྤེལ་སྟངས་དང་དེ་གའི་དེ་ང་རང་ཚོ་གི་མི་རིགས་དང་ང་རང་ཚོ་གི་གནས་བབ་ལ་བབ་པའི་ཕྱག་ལས་གནང་ཡ་འདི་དཔེ་གལ་ཆེན་པོ་རེད་དྲན། བོད་པའི་སྤྱི་ཚོགས་ནང་ལོགས་ལ་ང་ཚོ་བཙན་བྱོལ་བ་ཡིན་པའི་ཆ་ནས་ང་ཚོ་གི་གསར་ཁང་མང་ཆེ་བ་ཅིག་གི་གནས་ཚུལ་སྤེལ་ཡ་དང་ཁ་ཕྱོགས་དེ་མ་སོང་ན་གཙོ་ཆེ་ཤོས་འདི་འཐབ་རྩོད་པ་ཡིན་པའི་ཆ་ནས་ང་ཚོའི་གི་གསར་ལམ་ཁག་དེ་གང་དེ་ཅི་ངས་གོང་ལ་ཞུས་པ་བཞིན་སོང་གི་ཟམ་པ་ནང་བཞིན་བྱེད་དགོས་ཀྱི་ཡོད་དུས་ཙམ་པ་ལ་བོད་གཞིས་ལུས་རྒྱ་ཆེའི་མི་མང་དེ་དེ་ལ་ཡང་བོད་ཕྱི་ལོགས་ནས་ད་རྒྱལ་བ་རིན་པོ་ཆེ་གི་གནས་ཚུལ་གཙོས་པའི་གི་ཨ་ནི་ཅིག་བོད་པའི་ཆབ་སྲིད་ཀྱི་གནད་དོན་དེ་གའི་དེ་བོད་ནང་ལོགས་ལ་ཕར་སྙོབ་ཐུབ་པའི་གི་བྱས་ཏེ་ང་ཚོའི་ད་གསར་ལམ་ཁག་འགན་ཆེ་ཤོས་གཅིག་རེད་དྲན་འདུག་གཉིས་ནི་ཨ་ནི་ཕ་གཅིག་པོ་མ་ཡིན་པ་ཡང་བོད་ནང་ལོགས་ཀྱི་གནས་ཚུལ་དེ་ཚུར་འགྲོ་མཁན་དེ་ཨ་ནི་འདི་འདྲས་ཀྱི་ཐོག་ནས་ཨ་ནི་ལས་འགན་ད་གཙོ་ཆེ་ཤོས་འཕར་མ་འགྲོ་དེ་འདི་རེད་ཟེར་འདུག་ད་སྤྱི་ཡོངས་ཀྱི་དེ་ཚང་མ་གཅིག་པ་རེད་བ། ད་དེ་ནི་གདོང་ལེན་བྱེད་དགོས་དཔེ་མང་པོ་ཡོད་རེད་དྲན་གྱི་འདུག་དཔེར་ན་ད་ལྟ་ང་ཚོ་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ང་ཚོ་མང་གཙོ་དང་བགྲོ་གླེང་གི་ལེ་ཚན་མང་པོ་ཞིག་འགྲོ་ཡོད་དེ་ནང་ལོགས་ནས་གཅིག་དེ་ཁ་སང་ང་ཚོའི་བོད་མིའི་སྤྱི་ཚོགས་ཁྲོད་ཀྱི་ཨ་ནི་གསར་འགྱུར་བརྒྱུད་ལམ་ཁག་ཟེར་ཡ་དེ་ལེ་ཚན་ཅིག་འདུག་ཞིག་བྱུང་ཡོད་རེད། དེ་ནང་ལོགས་ལ་ད་ལྟ་ང་ཚོ་གསར་འགོད་པ་ནང་ད་ལྟ་ཟུར་པ་གཅིག་དང་ཨ་ནི་ད་ལྟ་གནང་བཞིན་པ་གཅིག་གཉིས་འདུག་ཅིག་ཕེབས་ཡོད་རེད། ཁོ་རང་གཉིས་ཀྱིས་ག་རེ་གསུངས་འདུག་ཞུས་པ་ཡིན་ན་ད་ལྟའི་ཆ་ལ་གསར་ལམ་ཁག་ལ་གདོང་ལེན་བྱེད་དགོས་ཆེ་ཤོས་དེ་དཔལ་འབྱོར་གྱི་ཐོག་ནས་ད་གདོང་ལེན་བྱེད་དགོས་གཅིག་ཡོང་གི་འདུག་ཟེར། ད་དཀའ་ངལ་དང་དེ་བརྩིས་ན་འགྲིག་གི་རེད་བ། དེ་ནས་གཅིག་དེ་གནས་ཚུལ་མཁོ་སྒྲུབ་བྱས་དེ་རེད་དྲན་གྱི་འདུག་དེ་བྱེད་དུས་ཙམ་པ་དཔེར་ན་ཆ་བཞག་ན་བོད་ནང་གི་གནས་ཚུལ་གཅིག་ཚུར་སྒྲུག་དགོས་ཀྱི་ཡོད་པ་ཡིན་ན་ཁག་པོ་ཞིག་རེད་བ། དེ་རིང་ཁ་སང་ད་བོད་ནས་མི་འབོར་མི་སླེབས་མཁན་ཉུང་ཉུང་རེད། དེ་དུས་ཙམ་པ་བོད་ནང་ལོགས་འབྲེལ་བ་བྱེད་དགོས་དུས་ཙམ་ཁ་ཤས་སོ་སོ་གི་ད་བོད་ནས་སླེབས་རྒྱུ་གི་གསར་འགོད་པ་ཅིག་ཡིན་པ་ཡིན་ན་སོ་སོ་གི་ནང་མི་དང་གྲོགས་པོ་ད་ཉེན་ཁ་ལ་བཞག་པའི་ཐོག་ནས་ཨ་ནི་གནས་ཚུལ་དེ་འདྲ་མཁོ་སྒྲུབ་བྱེད་ཀྱི་ཐབས་ཤེས་བཏང་གི་ཡོད་རེད་བ། དེ་ཚོ་དཔེ་མི་སྲིད་ཀྱི་ད་ང་ཚོ་གདོང་ལེན་བྱས་ཅིག་རེད་དྲན་འདུག་དེ་ནས་ད་གདོང་ལེན་བྱས་གཅིག་དེ་ང་རང་གིས་དེ་འདྲ་ཅིག་མཐོང་གི་འདུག་གསར་འགོད་པ་ཚོས་ཕལ་ཆེར་ད་ག་རང་ཁ་སང་དེ་འདྲ་ཞུ་བསམ་གྱི་འདུག་ར། གསར་འགོད་པ་ཁོ་རང་ཚོ་ལ་བདེ་འཇགས་ཀྱི་ཐོག་ནས་སྲུང་སྐྱོབ་དེ་རྦད་དེ་ཡོད་མ་རེད་ཟེར་ན་ད་ཧམ་པ་ཚ་འགྲོ་རིགས་རྒྱུ་རེད་མ་འདུག་ངས་ང་རང་གི་རོགས་པ་གསར་འགོད་པ་དེ་འདྲས་ཨ་ནི་ཁོ་རང་གསར་འགྱུར་སྐྱོད་སྟངས་ཀྱི་ཐོག་ནས་ཡང་མི་དེ་འདྲས་ཀྱིས་ད་ཁྱོད་རང་ཟུར་ལ་འདུག་ལ་ཡང་ཅིག་ལག་པ་སྐྱེས་མ་ལ་ཅིག་ཐུག་དུས་ཚང་མ་ལ་ཡང་ཅིག་རྫིག་རྫིག་དགོས་ཡ་རེད། ཉེན་བརྡ་བཏང་ཡ་དེ་འདྲས་བྱུང་གི་ཡོད་ས་རེད། དམིགས་བསལ་གྱིས་ཡང་ཅིག་གཟུགས་པོའི་འགྲེལ་བཤད་རྒྱག་ཡ་དེ་འདྲས་རོ་དང་ཡང་ཅིག་ཆབ་སྲིད་ཀྱི་ཐོག་ནས་ཡང་དེ་འདྲས་དེ་འདྲས་མིང་འདི་བཟོས་བཞག་ཡ་དེ་འདྲས། དེ་འདྲའི་ཐོག་ནས་ཡིན་དུས་ཙམ་པ་འདི་ཚོ་ཚང་མའི་ཐོག་ནས་ཡང་ཅིག་རྗེས་ལ་ཁྲིམས་བཟོ་དགོས་ཡོད་ན་ད་གསར་འགོད་མཐུན་ཚོགས་ཡོད་རེད་བ། དེ་འདྲའི་ཁྲིམས་འཆར་དེ་འདྲ་བཏོན་ཡ་དང་དེ་ཚོ་དཔེ་མི་སྲིད་གལ་ཆེན་པོ་རེད་དྲན་འདུག་ལགས་འོང་། བོད་པའི་གསར་འགོད་པ་ཟེར་དུས་དམིགས་བསལ་གྱིས་ད་བོད་ནང་གི་གནས་ཚུལ་དེ་མཁོ་སྒྲུབ་གནང་ཐུབ་ཡ་དང་ད་ག་ནང་བཞིན་ད་ལྟ་ད་གསར་འགོད་པ་ཡིན་པའི་རྗེས་ལ་དང་པོ་དེ་ལ་ད་བོད་པ་གི་ད་དྲི་བ་ཅིག་སླེབས་ཡོད་ར། ངོ་བོའི་ཆ་ནས་དེ་འདྲ་གསུངས་སོང་། ད་རྡོ་རྗེ་ལགས་ང་ཚོའི་གི་སྤྱིར་བཏང་ནས་གསར་འགྱུར་ལས་ཁང་ཚོས་གི་འགན་དེ་གི་དེ་ག་ཚོད་ཅིག་འཁྱེར་ཐུབ་འདུག་དགོངས་འདུག་གསར་འགྱུར་བརྒྱུད་ལམ་གྱི་འགན་དེ་ཆེན་པོ་ཞེ་པོ་རེད། ད་ད་ལྟ་གོང་ལ་ཡར་གསུངས་པ་ནང་བཞིན་རེད། ད་དེ་ཚོའི་ནང་ལོགས་ནས་དཔེར་ན་ད་ལྟ་ལྷ་རོང་ལགས་ཀྱིས་དོན་ཚན་ཁ་ཤས་ཤིག་གསུངས་སོང་། བོད་ནང་ལོགས་ནས་ང་ཚོ་གནས་ཚུལ་མཁོ་སྒྲུབ་ག་ཚོད་བྱེད་ཐུབ་ཀྱི་ཡོད་རེད། དེ་ཚོ་ད་གསར་འགྱུར་བརྒྱུད་ལམ་ཁག་གིས་ག་ཚོད་ཐུབ་ཐུབ་འདྲ་བོ་ཅིག་གནང་བཞུགས་ཀྱི་ཡོད་རེད། ད་ཡིན་པ་ཡིན་ནའི་སྐབས་ཁ་ཤས་ལ་ང་ཚོ་མཁྱེན་གསལ་རེད་བ། ད་ད་ལྟ་2008ནས་མར་བྱས་ནས་དམ་དྲག་གི་གནས་སྟངས་དེ་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་ཀྱི་ཡོད་རེད། ད་ལྟའི་དུས་ཚོད་ལ་ཡིན་པ་ཡིན་ནའི་གནས་ཚུལ་ཆ་ཚང་བ་ཅིག་མཁོ་སྒྲུབ་ཞུ་ཡས་ཁག་པོ་དཔེ་ཆགས་བསྡད་ཀྱི་ཡོད་རེད། ད་འདི་ང་ཚོ་བཙན་བྱོལ་རང་དབང་ལུང་པའི་ནང་ལོགས་ཡོད་ཀྱོག་གི་གསར་འགྱུར་བརྒྱུད་ལམ་ཁག་གི་ཐབས་ཤེས་མ་བྱས་པ་དེ་འདྲས་གལ་མ་རེད་བ། སྤྱི་ཡོངས་ནས་ཕ་རི་ནས་རྒྱ་ནག་ཕྱོགས་ནས་དམ་དྲག་ཡོད་ཙང་བོད་ནང་ལོགས་ཀྱི་གནས་ཚུལ་མཁོ་སྒྲུབ་བྱས་དེ་ཁག་པོ་ཆགས་ཀྱི་ཡོད་རེད། གནས་ཚུལ་ཅིག་ལག་སོན་བྱུང་པ་ཡིན་ནའི་འདི་ལ་ཡང་བདེན་པ་ག་ཚོད་ཆགས་ཀྱི་ཡོད་རེད་མ་རེད། དེ་ཚོའི་ཐོག་ལ་ཡང་ཞིབ་ཕྲ་རྩད་གཅོད་བཏང་ཡ་ལ་ཡང་དཀའ་ངལ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དེ་ཚོའི་ཐོག་ལ་འབད་བརྩོན་ག་ལ་གང་འཚམ་བྱེད་བསྡད་ཀྱི་ཡོད་རེད། ད་ད་ལྟའི་ཆ་ལ་ད་ད་ག་ནང་བཞིན་ང་ཚོ་གསར་འགྱུར་བརྒྱུད་ལམ་ཁག་གི་ལས་འགན་གཙོ་བོ་གཅིག་དེ་ད་ཟམ་པ་ལྟ་བུ་བྱས་རེད་ཟེར་ཏེ། ད་འདི་ནང་ལོགས་ལ་ གཙོ་ཆེ་ཤོས་འདི་སྒྲིག་འཛུགས་ཆགས་བསྡད་ཀྱི་རེད། སྒྲིག་འཛུགས་ནང་ལོགས་ལ་འགན་འཁྱེར་མཁན་གྱི་ད་ཅིག་མི་མང་གིས་ཡར་བསྐོས་བཞག་རྒྱུ་གི་མཛད་གཙོ་རྣམ་པ་ཚོ་རེད། ད་ག་ནང་བཞིན་གྱི་ཡང་མང་གཙོའི་ཀ་བ་གཞན་ཁག་གི་ལས་དོན་བྱེད་ཕྱོགས་དེ་ཚོའི་གི་གནས་ཚུལ་ཅིག་ག་རེ་བྱུང་གི་ཡོད་པ་ཡིན་ནའི་འདི་གསར་འགྱུར་བརྒྱུད་ལམ་ཁག་ནས་ད་ཅིག་ཏག་ཏག་ཅིག་མཁོ་སྒྲུབ་བྱས་བྱས་ནས་མི་མང་ནང་ལོགས་ལ་མར་ཕུལ་དགོས་ཀྱི་ཡོད་རེད་བ། ཨ་ནི་ཡང་གནས་ཚུལ་འདི་འགྲིག་དང་མ་འགྲིག་ཟེར་འདི་གསར་འགྱུར་བརྒྱུད་ལམ་གྱི་ཐག་གཅོད་ཡ་ཡོད་མ་རེད་བ། དེ་གནས་ཚུལ་ཡོད་པ་འདི་མར་ཕུལ་ཡ་རེད། ཨ་ནི་མི་མང་གིས་འདིའི་ཐོག་ལ་དཔྱད་པ་བྱེད་ཡ་གི་བློ་སྐྱེད་འདྲ་བོ་ཅིག་འཕེལ་འགྲོ་གི་རེད་བ། གསར་འགྱུར་དེ་ཚོའི་ཐོག་ལ་དོ་སྣང་ར་བྱས་པ་ཡིན་ན། ད་ད་ལྟ་ལྷ་རོང་ལགས་ཀྱིས་གསུངས་པ་ནང་བཞིན་རེད། བརྒྱུད་ལམ་ཚང་མ་ལོགས་ལ་ཡ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་དཔེར་ན་རྒྱ་གར་རེད། ད་ག་ནང་བཞིན་ཨ་རི་སོགས་པ་ཕྱིའི་རྒྱལ་ཁབ་གཞན་དེ་ཚོ་ཡིན་པ་ཡིན་ན་དམངས་གཙོའི་གི་གསར་ཁང་དེ་ཚོ་ཡིན་པ་ཡིན་ན་ཡང་ཅིག་ཁོ་རང་ཚོའི་གི་ལས་རིམ་ཅིག་བྱས་པ་ཡིན་ནའི་འདི་ལ་ཡང་ཁྱབ་བསྒྲགས་དང་དེ་འདྲའི་བྱས་བྱས་ནས་མི་མང་ཕོན་ཆེན་པོ་སོང་ཙང་ཡང་དཔལ་འབྱོར་གྱི་ཅིག་རྒྱབ་རྟེན་འདྲ་བོ་ཅིག་རང་བཞིན་བྱུང་བསྡད་ཀྱི་ཡོད། ང་ཚོ་སྤྱི་ཚོགས་ནང་ལོགས་ལ་བཙན་བྱོལ་ནང་ལོགས་ལ་མི་འབོར་ཉུང་ཉུང་ཞེ་དྲག་རེད། བརྒྱུད་ལམ་ཁག་ནས་ཁྱབ་བསྒྲགས་སྤེལ་ག་ཚོད་བྱས་པ་ཡིན་ནའི་དེ་ག་ཀྱི་ཡོང་ཐུབ་པས་ཟེར་ཁག་པོ་རེད། ད་དེ་འདྲའི་ཐོག་ནས་དཔལ་འབྱོར་དེ་ད་ག་དུས་ཡིན་པ་ཡིན་ནའི་ང་ཚོ་དཀའ་ངལ་ཆེ་ཤོས་ཅིག་རེད། གསར་འགྱུར་བརྒྱུད་ལམ་ཁག་ལ་ཡང་། ལགས་སོ། ལགས་སོ། དེ་ནས་ངེད་ཀྱིས་ད་ལྷ་རོང་ལགས་དང་དྲི་བ་དེ་བཟང་མོ་ལགས་གཉིས་ཀ་ལ་ཆགས་ཀྱི་འདུག་ད་ལྟ་ང་ཚོ་བཀའ་མོལ་གཅིག་དེ་ཡོང་བསྡད་འདུག་ད་རྒྱ་ནག་གི་ན་རེ་ཊིབ་དེ་ལ་རྒྱ་ནག་གི་ལོ་རྒྱུས་འགྲེལ་བཤད་རྒྱག་ཡ་བྱོས་ར་དེ་འགྱུར་བ་གཏང་དགོས་ཀྱི་འདུག་དེ་ཅིག་བཀའ་མོལ་ཡོང་བསྡད་ཀྱི་ཡོད་རེད། སོང་ཙང་གསར་འགྱུར་ལས་ཁང་ཚོས་ཀྱི་འདི་གི་འདི་ཐོག་ལ་ཡང་ག་རེ་གནང་ཐུབ་རེད། ད་འདི་འདི་རེད་ཤག་ད་ལྟ་དམིགས་ཡུལ་དཔེ་ཆེན་པོ་ཞིག་ཡོད། སྤྱིར་བཏང་གོ་སྐབས་དཔེ་གནད་འགག་ཡིན་པ་བྱས་ར། ད་ལྟ་ང་ཚོ་གསར་ཁང་དེ་བར་གང་སུ་ཡོད་ར། ད་ང་ཚོ་རྒྱ་མིའི་པྲོ་པ་གན་ཌ་ལ་ད་འཛམ་གླིང་ནང་ད་འདི་བརླག་ཁྱོང་མ་ར་དྲང་པོ་བཤད་ན། ཡིན་ནའི་ང་ཚོ་གི་ད་དེང་སང་ནད་ཡམས་ཀྱི་རྗེས་ལ་འདི་འཛམ་གླིང་ད་མང་ཆེ་བ་ད་མིག་འགྲོ་དང་ཡོད་རོ་ཞེས་ང་ཚོ་དུས་ཚོད་དཔེ་ཡག་པོ་རེད་བསམ་གི་འདུག་ད་ལྟ་ཡོད། དུས་ཚོད་ཡག་པོ་རེད་དེ་དང་པོ་ང་རང་ཚོ་གི་ཨ་ནི་ལས་འགན་ག་རེ་བྱེད་དགོས་རེད། ཨ་ནི་ཡག་པོ་བྱེད་ཐུབ་ཡ་ལ་ག་རེ་ཡོང་ས་རེད་ལབ་དང་པོ་ང་རང་ཚོ་ངོ་ཤེས་ཡ་ཅིག་ཡོད་ར། ད་ངས་ག་རེ་བསམ་གི་ལབ་ན་ང་ཚོ་དེ་འདྲའི་འགོ་བཙུགས་ཡ་ནི་དང་པོ་ཡ་ད་སི་ཊི་རིམ་ལའིན་འགྲོ་བྱས་སྒྲོམ་གཞི་དེ་འགོ་བཙུགས་ཡ་ནི་དང་པོ་ང་ཚོ་གསར་འགོད་མཐུན་ཚོགས་ཡོད་ར། གསར་འགོད་མཐུན་ཚོགས་ཀྱིས་ཨ་ནི་ང་ཚོ་གི་གསར་ཁང་དེ་ཚོ་ནུས་པ་སྤུངས་ཡ་ཆེད་དུ་གའིཌ་བུག་དེ་འདྲ་བཟོ་བ་ར། ལི་གལ་གའིཌ་བུག་ལབ་དེ་འདྲ་དང་དེ་ཚོ་ང་ཚོ་སི་ཊེན་ཌར་ཌའིཛ་ད་ཅིག་བྱེད་དགོས་ར། དང་པོ་ང་ཚོ་གི་མི་ཌི་ཡ་ཕི་ར་ཊར་ནི་ཊི་དེ་ཡོད་ལབ་དགོས་ར། ད་འདི་ང་ཚོ་ད་ག་ལོ་རེད། སྒྲོམ་གཞི་ལོགས་ཀ་ལོགས་ནས་པའི་འགྲོ་ས་གཅིག་ཡིན་ཡོད་ཅོ། འགྲོ་ས་དང་ཕྱོགས་གཅིག་ལ་ད་ག་སི་ཊི་རིམ་ལའིན་ཆགས་ནས་མ་གཞི་ད་ལྟ་རྦད་ཁོ་ར་སི་ཊྲག་ཅར་རེ་ལོགས་ཀ་རེད། ཨ་ནི་ཁོ་ར་གའི་ཌིང་པི་རིན་སི་པལ་སི་ལོགས་ཀ་རེད། འདི་གི་དང་པོ་ང་ཚོ་མཉམ་དུ་ང་རང་ཚོ་ཕྱོགས་ག་བ་འགྲོ་ཡིན་ལ་སྐད་ཆ་མཉམ་དུ་མ་བཤད་ཡིན་ན་ག་འདྲས་ག་བ་ག་ས་འགྲོ་སྲིད་ར། འོན་ཀྱང་ད་པེ་རེག་ཊི་ཀལ་ཨེག་ཛམ་པལ་ག་རེ་ལབ་ན། བུ་ཊཱན་ལ་ད་Association of Journalists་གི་ཁོང་ཚོ་ཉེ་ཆར་ལི་གལ་གའིཌ་བུག་ཅིག་བཏོན་གནང་ཤག་ར། ད་འདི་ནང་ལ་པ་རའི་ཝེ་སི་ཡིན་ན་རེད། ཨ་ནི་ལི་བལ་ཀེ་སི། ཨ་ནི་ཌི་ཕེ་མེ་ཤན་ཀེ་སི་ཡོད་ར། དེ་ནས་ག་འདྲས་བྱ་དགོས་ར། ཨ་ནི་ཨིན་ཊེ་ལེག་ཅུ་ཨལ་པོ་རོ་པར་ཊི་རའིཊ་སི། ད་ང་ཚོ་པར་དང་ཚོ་བེད་སྤྱོད་བྱས་ཡོད་ར། དེ་ཚོ་ཡིན་ན་རེད། ཨ་ནི་ཡང་གསར་འགོད་པ་གི་ཧ་གོ་ཡ་གོ་དགོས་ཡ་ཡོད་ར། Do's and don'ts། དེ་ཚོ་ཚང་མ་གའིཌ་བུག་ཅིག་བཟོས་ན་ང་ཚོ་གི་ག་ཅེ་ན་ང་ཚོ་གསར་འགོད་པ་མང་ཆེ་གསར་འགོད་སློབ་སྦྱོང་བྱས་ཡོད་མ་ར། གསར་འགོད་སློབ་སྦྱོང་བྱས་ཡོད་མ་རེད། དེ་ཡིན་ངས་དེ་ཞན་ཆ་ཤུགས་ཆེན་པོ་ཞིག་མཐོང་གི་མི་འདུག་ག་ཅེ་ན་ལས་ཀ་འདི་ལ་པོ་རོ་ཕེ་ཤན་འདི་ལ་སོ་སོ་གི་གུས་བརྩི་དགོས་ར། གུས་བརྩི་ཡོད་ན་ཨ་ནི་འདི་ལ་do's and don'ts་མང་པོ་ཞེ་པོ་ཅིག་ཡོད་མ་རེད། བྱེད་ཐུབ་ཡ་རེད་བསམ་གི་འདུག་ཨ་ནི་གསར་འགོད་མཐུན་ཚོགས་ཤུགས་ཆེ་རུ་བཏང་ན་ཨ་ནི་འདི་ཕྱིར་ང་ཚོ་ཁ་གཅིག་གྲགས་བྱས་ནས་ཡང་བོད་དོན་སྐོར་ལ་སྐད་ཆ་བཤད་དུས་ད་ཁ་གཅིག་གྲགས་ལབ་ན་རྒྱ་མི་གི་ད་ད་ལྟ་པོ་རོ་པ་གན་ཌ་གདོང་ལེན་བྱས་ཡིན་འདུག་འདི་ག་ལ་ད་ག་འདྲས་བྱེད་ལབ་ན་སྐད་ཆ་དེ་གཞི་ནས་སླེབས་རེད་འགྲོ་བསམ་གི་འདུག་ར། རྒྱ་ནག་གིས་འཁྱོག་བཤད་བྱས་པའི་དེ་ཚོ་ལ་ང་ཚོའི་གི་ངོས་ནས་ག་རེ་བྱེད། བོད་པའི་གི་གསར་ལམ་ཁག་ག་རེ་བྱེད་ཐུབ་པ་རེད་ཟེར་དུས་ཙམ་པ་ལ། དང་པོ་དེ་ལ་རྒྱ་ནག་གིས་འཁྱོག་བཤད་ག་རེ་བྱེད་ཀྱི་འདུག་འོ་དེ་ཧ་གོ་ཡ་དེ་དཔེ་མི་སྲིད་གལ་ཆེན་པོ་དྲན་འདུག་དཔེར་ན་ཆ་བཞག་ན་རྒྱ་ནག་གིས་འཁྱོག་བཤད་ག་རེ་བྱེད་ཀྱི་འདུག་དེ་ཧ་གོ་ན། ཨ་ནི་ང་ཚོ་དེ་དང་འབྲེལ་བའི་གི་བོད་མིའི་སྒྲིག་འཛུགས་ལ་ད་སྲིད་བྱུས་ཉམས་ཞིབ་ཁང་ཡོད་རེད། བོད་མིའི་སྒྲིག་འཛུགས་ཀྱི་ལས་ཀྱི་སྣེ་མོ་བ་ཚོ་རེད། ཁོ་རང་ཚོ་ལ་རྒྱ་ནག་གིས་འདི་འདྲ་འདི་འདྲ་ཅིག་གསུང་གི་འདུག་ང་ཚོའི་ངོས་ནས་ནི་འདིའི་ཐོག་ལ་གནས་ཚུལ་དངོས་ཀྱི་ག་འདྲ་རེད་ཟེར་ང་ཚོའི་ཕྱོགས་དེ་ཞུ་ཡ་ཡོད་རེད་བ། དེ་ནས་གཅིག་འདི་ད་ང་ཚོ་རྒྱ་གར་ལུང་པ་བསྡད་དུས་ཙམ་པ་ལ་རྒྱ་གར་རེད། ཨ་ནི་དེ་མིན་གྱི་ལུང་པ་གཞན་དག་གི་གསར་འགོད་གསར་ཁང་དེ་ཚོ་མཉམ་དུ་འབྲེལ་ལམ་བྱས་པའི་ཐོག་ནས་ཨ་ནི་རྒྱ་ནག་ལ་ཕར་ལན་རྒྱག་ཡོད་རེད་བསམ་གྱི་འདུག་ང་ཚོ་ལ་མཐུན་རྐྱེན་དང་དེ་འདྲའི་ཤུགས་ཆེན་པོ་མེད་པ་ཡིན་ནའི། ཕར་ཕྱོགས་ཀྱི་རྒྱལ་ཁབ་གཞན་པ་ང་རང་ཚོ་བློ་མཐུན་གྱི་རྒྱལ་ཁབ་ཚོའི་གི་གསར་འགྱུར་བརྒྱུད་ལམ་ཁག་དེ་ཚོ་མཉམ་འབྲེལ་བ་བྱས་པའི་ཐོག་ནས་ཕར་ལྗགས་ལན་ཞིག་ཕུལ་ཡོད་རེད་དྲན་གྱི་འདུག་ར། དེ་ནས་ད་ཐབས་ཤེས་གཅིག་འདི་ད་ལྟ་ཁྱེད་རང་ཚོ་Voice of Tibet་རེད་བྱས་ན་ད་ཁྱེད་རང་ཚོ་རྒྱ་ནག་རྒྱ་སྐད་སྡེ་ཚན་ཅིག་འདུག་བ། དེ་ཚོ་ཡང་ངས་གལ་ཆེན་པོ་རེད་དྲན་གྱི་འདུག་ཁོ་རྒྱ་ནག་གཅིག་པོ་མ་རེད། ཨ་ནི་ཐའེ་ཝན་དང་ད་ལྟ་རྒྱ་སྐད་ཀྱི་ཐོག་ནས་མི་མང་པོ་ཅིག་གིས་གསན་མཁན་དེ་འདྲ་ཡོད་དུས་ཙམ་པ་ལ་ཡང་རྒྱ་སྐད་ཁོ་རང་གི་ཐོག་ནས་རྒྱ་ནག་གིས་འཁྱོག་བཤད་ག་རེ་བྱེད་ཀྱི་ཡོད་པ་དེ་ཕར་གདོང་ལེན་བྱས་ཏེ་ངས་གལ་ཆེན་པོ་རེད་དྲན་འདུག་དེ་ནས་གནས་ཚུལ་གཅིག་དེ་རྒྱ་ནག་གིས་འཁྱོག་བཤད་བྱས་པ་གཅིག་པོ་མ་ཡིན་པར་མཚམས་མཚམས་བོད་པའི་སྤྱི་ཚོགས་ཁོ་རང་ནང་ལ་གནས་ཚུལ་བྱེ་བྲག་ཅིག་གི་ཐོག་ལ་ཡང་བསམ་ཚུལ་མ་འདྲ་འདི་འདྲ་ཡོང་གི་འདུག་དེ་ཚང་མ་བོད་པའི་ཁོ་རང་ནང་ལོགས་ལ་ད་ལྟ་གོང་ལ་བསྟན་འཛིན་རྡོ་རྗེ་ལགས་ཀྱིས་གསུངས་པ་ནང་བཞིན་གྱི་ཁོ་ཕྱོགས་གཉིས་ཀ་གི་ཨ་ནི་བསམ་ཚུལ་ཡོད་པའི་ཐོག་ནས་ཨ་ནི་འདི་གནས་ཚུལ་འདི་པ་བགྲོ་གླེང་བྱེད་ས་ཀྱི་གཞི་འདྲ་ཅིག་ད་གསར་ལམ་ཁག་གིས་མར་བསྐྲུན་ཐུབ་པ་ཡིན་པ་ན། ཏན་ཏན་མང་གཙོ་སྤྱི་ཚོགས་ནང་ལོགས་ལ་གང་གི་བདེན་པ་ཡིན་གང་གི་དངོས་གནས་ཡིན་ཟེར་ཡ་གི་ ཨ་ནི་ཅིག་གི་དབྱེ་བ་ཕྱེ་ས་གི་དཔྱད་ཞིབ་བྱེད་ཀྱི་གཞི་ཅིག་ཡིན་གཅིག་ཡིན་པ་རེད་དྲན་གྱི་འདུག་ཨ་ནི་སྤྱིར་བཏང་ཉམས་ཞིབ་པ་དང་ཨ་ནི་ང་ཚོ་ཡང་འདི་ལའང་འབད་བརྩོན་བྱེད་བཞིན་པ་རེད། ད་ད་ལྟ་ང་ཚོ་གི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་འདྲ་བོ་ཡིན་ན། ན་ནིང་ལོ་ལ་Decoding CCP ལབ་ནས་ང་ཚོ་གི་དྲ་ཚིགས་ཁོ་ར་བཏོན་གནང་ཡོད་རེད། ད་འདི་ལོ་མང་པོ་སྒང་ལ་རྒྱ་ཉམས་ཞིབ་བྱེད་རྒྱུར། དེ་ནང་ག་ལ་ནི་རྒྱ་མི་གི་འཁྱོག་བཤད་ག་འདྲས་བྱེད་ཀྱི་ཡོད། ཨ་ནི་རྒྱ་མི་གི་ད་འགོ་ཁྲིད་དེ་ཚོ་གི་སྐད་ཆ་བཤད་དུས་ཚིག་ག་འདྲས་བེད་སྤྱོད་བྱེད་ཀྱི་ཡོད་ར། ཚིག་གི་ཐ་སྙད་དེ་ཚོ་བེད་སྤྱོད་ག་འདྲས་བྱེད་ཀྱི་ཡོད་བ། ད་ང་ཚོ་གི་འདི་རེད་བསམ་དུས་འདི་མེད་འགྱོད་བྱེད་བ། ཡང་རྒྱུ་མཚན་གཞན་པ་ཅིག་ཡོད་ཀྱི་དེ་ནང་ལོགས་ལ་ཨ་ནི་ཨིན་སྐད་འདྲ་བོ་བྱས་ན་connotation ལབ་ཡོད་དོ། འདི་གོ་བ་ག་འདྲས་ལེན་དགོས་རེད་ལབ་ཡ་ཅིག་ཡོད་ར། ད་འདི་བོད་པ་གི་ད་ལོ་ད་ལྟ་བཅུ་ཕྲག་མང་པོ་ནང་ཉམས་མྱོང་བསགས་རྒྱུ་དེ་ལ་གཞི་བཞག་ནས་ར། ཨ་ནི་ཉམས་ཞིབ་བྱས་ནས་ཨ་ནི་དྲ་ཚིགས་ཁོ་ར་བཏོན་གནང་ཡོད་ར། དྲ་ཚིགས་Decoding CCP ལབ་ནས་ཡོད་ར། དེ་ལྟེ་གནས་ཁང་གི་དྲ་ཚིགས་ནང་འགྲོ་ན་དེ་ནས་ལིང་རག་ཡོད་ར། ད་གསར་ཁང་དེ་ཚོ་གིས་ག་རེ་བྱེད་ཐུབ་རེད་བསམ་གྱི་འདུག་ལབ་ན། དེ་ཚོ་ཁྱབ་སྤེལ་བྱས་ཡོད་ར། ང་ཚོས་ཀྱི་བྱིན་ནས་resource ཡོད་ར། ད་མཉམ་ལས་བྱེད་པ་ལས་ད་དེ་འདྲ་རོ་ཅིག་ངས་མཐོང་གི་འདུག་ད་དེ་ནས་ངས་འདི་བཀའ་འདྲི་ཞུ་གི་ཡིན། གཞོན་སྐྱེས་དང་འབྲེལ་བྱས། ད་ང་ཚོ་གཞོན་སྐྱེས་ཟེར་དུས་སྤྱི་ཚོགས་ཀྱི་ད་གྲུབ་ཆ་གལ་ཆེན་པོ་ཆགས་ཡོད་རེད་བ། སོང་ཙང་། ད་གསར་འགྱུར་བརྒྱུད་ལམ་ནས་གཞོན་སྐྱེས་ཚོར་གྱི་བསམ་བློ་བཀུག་ཐུབ་ཡ་ལ་ཅིག་ག་ཚོད་ཞིག་གནང་ཐུབ་འདུག་ད་ག་ནང་བཞིན་གཞོན་སྐྱེས་ཚོས་ཅིག་གསར་འགྱུར་བརྒྱུད་ལམ་གྱི་ལས་དོན་ཁག་ལ་ཡ་ཅིག་མཉམ་ཞུགས་དེ་འདྲ་ཡོད་ར། ཆ་ཤས་ག་ཚོད་ཞིག་བླངས་ཐུབ་རེད་ཐུབ་ཀྱི་འདུག་གཞོན་སྐྱེས་སྤྱི་བཏང་གི་ང་ཚོ་ཁོང་ཚོ་ཧ་ལོ་engage བྱས་ཏེ་དཀའ་ལས་ཁག་རུ་ཁག་རུ་འགྲོ་གི་ར། དེ་གསར་འགྱུར་ལ་གཅིག་པོ་མིན་པ་ག་ཅི་ལབ་ན་ཁོང་ཚོ་གི་འཛམ་གླིང་འདི་ང་ཚོ་བོད་ནས་ད་ཐག་རིང་རུ་རིང་རུ་འགྲོ་ཡ་ཅིག་ཁོང་ཚོ་རྒྱལ་སྤྱི་གི་མི་སེར་ཆགས་ཡ་གི་མཐུན་རྐྱེན་མང་ང་ཡོད་ར། ཆ་རྐྱེན་མང་ང་ཡོད་ར། World citizen ཆགས་འགྲོ་ཡ་ཅིག་ག་ཅི་ལབ་ན་ནི་ད་དྲ་རྒྱ་སླེབས་དུས་བྱེད་དུས་ཚང་མ་ཡིས་ད་ལོ་གཉིས་གསུམ་ནས་ད་ཁ་པར་ལྟ་འདི་འདྲ་བྱེད་ཀྱི་ཡོད་ར། ཨ་ནི་media consume བྱས་ཏེ་ཨ་ནི་ང་ཚོ་གི་output ཞེ་པོ་མེད་དུས། ད་མང་ཆེ་YouTube གཟིགས་ཡོད་ར། དེང་སང་ཕྲུ་གུ་ལོ་ཆུང་ཆུང་ནས་ཅིག་རྒན་གོག་གཟིགས་ཡོད། ཨ་ནི་ང་ཚོ་བོད་པ་གི་video ག་ཚོད་ཅིག་སྟོན་ཐུབ་ཀྱི་ཡོད་ར། འདི་ང་ཚོ་གི་output ཁོ་རང་ལ་དང་པོ་ང་ཚོ་གི་སྙོབ་ཐུབ་ཀྱི་ཡོད་མ་རེད། སྙོབ་ཐུབ་མེད་དུས་མི་ཚ་སླེབས་ཀྱི་ཡོད་མ་རེད་གཞོན་སྐྱེས་ལ་ར། ཨ་ནི་འདི་ག་ལ་གཅིག་ངས་ག་རེ་ཐུགས་ཕན་གསོས་རེད་བསམ་གྱི་འདུག་ལབ་ན། Media and information literacy ལབ་ཅིག་ད་ལྷ་རོང་ལགས་ང་ཚོ་གནང་དེ་ད་འདི་ལ་འབྲེལ་བ་ཆགས་ཀྱི་འདུག་བསམ་གྱི་འདུག་ང་ཚོ་གི་དམངས་གཙོ་ག་རེ་ལབ་ནས་འགྲེལ་བཤད་འདུག་རྒྱབ། ཨ་ནི་འགན་དང་ཐོབ་ཐང་ག་རེ་ཡོད་ལབ་འདི་འགྲེལ་བཤད་རྒྱབ་མཉམ་དུ་ཡང་འདི་ཆུ་ཐུག་ན་ཕན་ཐོགས་ཀྱི་རེད་བསམ་གྱི་འདུག Media and information literacy ལབ་དེ་ནང་ལ་ཁྱོད་རང་ལ་information ཁྱོད་རང་ལ་དགོས་ཡ་དེ་སོ་ཁྱོད་རང་ལེན་ཤེས་པ། access བྱེད་ཤེས་པ། ཨ་ནི་ཁྱོད་རང་ལ་ཕན་ཐོགས་ཡ་བེད་སྤྱོད་བྱེད་ཤེས་པ། ཨ་ནི་ཁྱོད་རང་create བྱེད་ཡ་གི་ནུས་པ་ཡོད་རེད་བ། create བྱེད་ཐུབ་ན་ཨ་ནི་engage མང་ཆགས་ཀྱི་རེད་བ། ད་འོ་འདི་བྱས་ན་གསར་ཁང་དེ་ཚོ་ག་རེ་བྱེད་འདུག་བསམ་ན་གཞོན་སྐྱེས་ལ་section བྱས་ནས་ཁོ་རང་ཚོ་གི་create བྱེད་རྒྱུ། ཁོང་ཚོ་གི་section བྱས་ན་ཁོ་རང་ཚོ་རང་གིས་བཟོས་སྐད་ཆ་བཤད་ཡ། དེ་འདྲའི་engage བྱེད་ཐུབ་ན་ཡང་དེ་ཞིག་ཐུགས་ཕན་གསོས་མེད་ན་བསམ་གི། གཞན་པ་སྤྱི་བཏང་format ལ་གཟིགས་ན་ར། ད་ང་ཚོ་གི་ད་ལྟ་ཚགས་པར་ད་ཁག་པོ་ར་ལོ་ཡ། འོ་བྱས་ད་video ཡིན་ནའི་ད་ལྟ་ངའི་འགྲོ་ལྡོག་ཅིག་བཟོ་ཐུབ་ལ། ད་ད་ག་རང་ཡང་སྐད་ཆ་འདི་བྱས་དུས་ཡང་ང་ཚོ་ལ་དེ་resource དགོས་རེད། མི་དགོས་རེད། དུས་ཚོད་དགོས་རེད་ར། འོ་འདི་འདྲ་འགྲོ་བྱས་འདི་མ་ཤེས་ན་ཨ་ནི་ང་ཚོ་གཞོན་སྐྱེས་དེང་སང་གཞོན་སྐྱེས་འདི་ཚོ་ལ་གོ་སྐབས་དང་ཁ་ལོ་ད་མཐུན་རྐྱེན་དང་ད་མང་པོ་ཞེ་པོ་ཅིག་མང་དྲགས་ནས་ད་འདི་ནས་ཅིག་བྱེད་དགོས་བསམ་ན་བོད་པ་ཅིག་ལྟ་དགོས་བསམ་བོད་པ་གི་གནས་ཚུལ་ཅིག་ལྟ་དགོས་བསམ་ན་ཚེ་ནི་མ་ཉན་ཡོད་ཅོ། མ་ཉན་ད་ག་རེ་འདུག་ཚོགས་འགྲོ་ཅིག་ཆགས་ཡོད་ར། information ད་མང་དྲགས་ནས། ངེད་ཀྱིས་ད་ལྟ་ག་རེ་མཐོང་འདུག་ལབ་ན་གསར་འགྱུར་བརྒྱུད་ལམ་ཁག་འདི་དམིགས་བསལ་གྱི་ན་གཞོན་ཚོ་ལ་ད་ཅིག་འབྲེལ་བ་བྱ་གཙོ་བོ་འགྲོ་དེ་ད་ལྟ་བོད་པའི་སྤྱི་ཚོགས་ནང་ལོགས་ལ་གཞོན་སྐྱེས་ཁོ་རང་ཚོ་གི་ཕྱག་ལས་ག་རེ་ག་རེ་གནང་གི་འདུག་དེ་ང་ཚོ་ངོས་འཛིན་བྱས་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ར། དཔེར་ན་ཆ་བཞག་ན་ང་ཚོ་གི་བོད་པའི་གི་གསར་འགྱུར་མང་ཆེ་ཅིག་གི་རྡ་རམ་ས་ལ་གནས་བསྡད་པ་གཅིག་པོ་མ་ཡིན་པ་བྱས། དཔེ་མཚོན་གཅིག་ཞུས་པ་ཡིན་པ་ན། བོད་པའི་གི་ད་སློབ་ཕྲུག་ཚོ་མཐོ་སློབ་འགྲིམ་བཞིན་པའི་གི་སློབ་ཕྲུག་ཚོ་ཆ་བཞག་པ་ཡིན་པ་ཁོང་ཚོ་སློབ་ཕྲུག་མཐུན་ཚོགས་མང་པོ་ཞེ་པོ་ཅིག་ཡོད་རེད། ཁོ་རང་ཚོ་སྙིང་རྗེ་སློབ་སྦྱོང་བྱེད་པའི་ཞོར་ལ་ལས་ཀ་ཡག་པོ་དེ་འདྲ་དཔེ་མང་པོ་བྱེད་བསྡད་ཡོད་རེད། བོད་པའི་བོད་དོན་དྲིལ་བསྒྲགས་བྱས་འགྲོ་དང་བོད་པའི་འཐབ་རྩོད་ལས་ཀ་བྱས་འགྲོ་དང་ཡང་སྤྱི་ཚོགས་ཀྱི་བདེ་དོན་ཆེད་དུ་འགན་འཁྱེར་འགྲོ་དེ་ཚོ་རེད་བ། དམིགས་བསལ་གྱི་དྲ་རྒྱ་ཐོག་ལ་ཡང་བོད་པ་དེ་འདྲ་གི་ཡང་ཅིག་ཤེས་ཡོན་རང་དང་འབྲེལ་བའི་ཐོག་ནས་གོ་རྟོགས་སྤེལ་ཡ་དེ་འདྲ་གི་ལས་གཞི་མང་པོ་བརྩམས་བསྡད་ཡོད་དེ། དེ་གི་དེ་ཁྱེད་རང་ཚོ་གི་དོ་སྣང་ཞིག་གནང་ཐུབ་ནས་ཁོ་རང་ཚོ་དང་འབྲེལ་བ་ཞུས་པ་ཡིན་པ་ན། དེའི་གི་གསར་འགྱུར་བརྒྱུད་ལམ་ཁག་ནང་ལ་སྤེལ་བའི་གནས་ཚུལ་ཟེར་ན་འགྲིག་འདུག་དེ་ཁོ་རང་ཚོ་དང་འབྲེལ་བ་ཡོད་པ་ན་རང་བཞིན་གྱི་དོ་སྣང་བྱེད་ཅིག་ཅིག་ཆགས་འགྲོ་གི་རེད་བསམ་གྱི་འདུག་དེ་ནས་གཉིས་པ་དེ། གཞོན་སྐྱེས་མང་པོ་ཅིག་གིས་དོ་སྣང་ཤུགས་ཆེན་པོ་མ་བྱས་རྒྱུ་མཚན་གཅིག་དེ་ངེད་ཀྱིས་འདི་རེད་དྲན་གྱི་འདུག་ང་ཚོ་གི་སྐད་ཆ་བཤད་བརྗོད་ར་བོད་སྐད་ཡག་པོ་སྐྱོན་ཡ་བརྗོད་ར། དཔེར་ན་ཆ་བཞག་ན། ང་དང་ངའི་རོགས་པ་གཅིག་ལ་བསམ་ཚུལ་ཁོ་ཡག་ག་ཡོད་རེད་དེ་ནི་ངའི་བོད་སྐད་ཡག་ག་ཡོད་པའི་རྒྱུ་མཚན་ལྟ་བྱས་ཨ་ནི་ཁོ་གསར་འགྱུར་བརྒྱུད་ལམ་ནང་ལ་ཡིན་བྱས་ཁོ་དོན་དེ་དོན་མ་ནུས་པ་བྱས་ད་སྤྱི་ཚོགས་ཀྱི་ཐོག་ནས་ཁོ་རང་གི་བོད་སྐད་ད་ཤེས་ཡོན་གྱི་ཐབས་ཤེས་བྱེད་ཀྱི་མེད་ན་གནས་སྟངས་ལོགས་ཀ་རེད་དེ། ཁོ་རང་གི་བོད་སྐད་ཐབས་ཤེས་བྱེད་ཀྱི་ཡོད་པ་བྱས་ཡིན་པས་ནི་ཁོ་རང་གི་ཤེས་མ་ནུས་དུས་ཚང་མ་ལ་ཡང་ཅིག་བོད་སྐད་དེ་གི་རྒྱུ་མཚན་ལྟ་བྱས་ཡང་གནས་ཚུལ་མང་པོ་ཅིག་གསར་འགྱུར་བརྒྱུད་ལམ་ཁག་དང་འབྲེལ་བ་བྱེད་མ་གནང་བའི་དེ་འདྲས་ཀྱི་བར་ཐག་ཅིག་འདུག་ཅིག་ལྷག་བསྡད་ཀྱི་ཡོད་རེད་མཐོང་གི་འདུག་ཨ་ནི་ད་གསུམ་པ་དེ་མཐའ་མ་འགྲོ་དེ། བོད་པའི་གི་གསར་ལམ་ཁག་དེ་གི་དེ་དེང་སང་ཆ་བཞག་ན་གཞོན་སྐྱེས་མང་པོ་ཅིག་ག་རེ་རེད་ལབ་པ་ཡིན་པ་ན་ཨིན་སི་ཊ་གྷ་རམ་དང་ སྤྱི་ཚོགས་དྲ་ལམ་ཐོག་ལ་ཤུགས་ཆེ་ཡོད་དྲན། དེ་ཡིན་དུས་ཙམ་པ་གནས་ཚུལ་ག་རེ་སྤེལ་གྱི་ཡོད་པ་ཡིན་ན་སྤྱི་ཚོགས་དྲ་ལམ་ཐོག་ལ་ནི་གང་མགྱོགས་མགྱོགས་བྱས་དང་གང་སྙིང་རྗེ་པོ་བྱས་དེ་དཔེ་གལ་ཆེན་པོ་དྲན། དཔེར་ན་ཆ་བཞག་ན་ད་ལྟ་ངེད་ཀྱི་དོ་སྣང་བྱུང་ཡ་ལ་ད་ལྟ་Tibet Today ཟེར་གྱི་ཨིན་སི་ཊ་གྷ་རམ་ཅིག་འདུག་ར། དེ་ཕལ་ཆེར་ང་ཚོ་བོད་པའི་གི་གསར་ལམ་ཁག་ད་ལྟ་ད་ཆེན་པོ་དེ་ཚོ་ལས་ལྷག་ཅིག་ཁོང་ཚོ་ཤུགས་ཆེ་འགྲོ་གི་འདུག་བསམ་གྱི་འདུག་དམིགས་བསལ་གྱི་རྒྱབ་སྐྱོར་བྱེད་མཁན་དེ་ག་དེ་མང་ཁོང་ཚོ་འདུག་བསམ་གྱི། ཡིན་ནའི་ཁོང་ཚོ་དེ་འདྲའི་ཡང་གསར་འགྱུར་བརྒྱུད་ལམ་ཁག་ཆེན་པོ་དེ་འདྲ་དེ་གས་མ་རེད་དེ། ཡིན་ནའི་ཁོང་ཚོ་ཨིན་སི་ཊ་གྷ་རམ་གྱི་ཐོག་ནས་ཁོང་ཚོས་ཀྱི་དཔེ་ཤུགས་ཆེན་པོ་གནས་ཚུལ་སྤེལ་ཐུབ་དང་རྒྱང་དུ་གསར་འགྱུར་མང་ཆེ་ཅིག་ཁོང་ཚོས་ཕ་གིར་སྤེལ་འདི་གནང་གི་འདུག་འདི་བྱེད་དུས་ཙམ་པ་ལ་དེ་འདྲའི་གི་ཐོག་ནས་ཡང་ཁྱེད་རང་ཚོ་འདུག་ཞིག་སྤྱི་ཚོགས་དྲ་ལམ་ཐོག་ལ་ཤུགས་ཆེ་འདི་གནང་ཐུབ་པ་ཡིན་པ་ན་ད་གནང་ཡང་གནང་གི་ཡོད་རེད་དེ། ད་དུང་ཤུགས་ཆེ་གནང་ཐུབ་པ་ཡིན་པ་ན་ཏན་ཏན་གཞོན་སྐྱེས་ཚོ་མཉམ་ཞུགས་གནང་གི་རེད་དྲན་གྱི་འདུག་ལགས། སྐད་ཆ་དེ་ཡང་འདི་བཤད་དུས་རི་སོར་སི་དགོས་རེད་བ། རི་སོར་སི་དགོས་རེད། མི་དགོས་རེད། ད་ལྟ་མང་ཆེ་ང་ཚོ་གསར་ཁང་ལ་ཡང་སྤྱི་ཚོགས་དྲ་རྒྱ་རང་ལ་འདི་བྱེད་མཁན་གཅིག་ཡང་སྡེ་ཚན་གཅིག་ད་ལྟ་བསྐྲུན་རྒྱུ་རེད་བསམ་གྱི་འདུག་ཁ་ཤས་ལ་ཡོད་ན་ཧ་གོ་མ་སོང་། འོ་འདི་བྱས་གཅིག་ནི་ཡང་Tibet Today ནས་རེད། ཨ་ནི་I am Tibetan ནས་རེད། ཨ་ནི་གཞན་པ་དེ་འདྲ་འདི་དང་དེ་འདྲ་བོ་གུ་རུབ་དང་པེ་ཇི་མང་པོ་དང་ཁོང་ཚོ་གཅིག་ག་རེ་བསམ་གྱི་འདུག་མགྱོགས་པོ་ལམ་སང་སྟོན་ཐུབ་དེ་ཨེ་ཀའུན་ཊེ་བི་ལི་ཊི་མེད་པ་ད་མ་རེད་དེ་ར། ཨ་ནི་ང་ཚོ་འདི་ཚང་མ་ག་བ་ག་ས་ནས་ཀམ་པའིལ་བྱེད་ཀྱི་ལབ་འདུག་མགྱོགས་པོ་སྟོན་བཞག་ཡ་ཅིག་ཡོད་ར། ཝེ་རི་ཕའི་བྱེད་དགོས་མ་རེད་བ། འོ་འདི་བྱས་ཡི་ད། གལ་སྲིད་ཕ་ཡུལ་གྱི་གཅིག་སྟོན་པ་ཡིན་ན། ད་ལྟ་རང་ཧ་གོ་ད་དེ་རྩད་གཅོད་བྱས་ན་མ་ཤེས་སྟོན་ན་ནོར་ན་ཡང་དེ་ལ་རེ་པར་ཀ་ཤན་ཡོད་ར། འགན་འགྲོ་ཡོད་ར་བསམ་གྱི་ཡོད་རེད། ཡིན་ནའི་འོ་འདི་འགན་ཡོད་རེད་དེ། ངས་ག་རེ་བསམ་ན་ང་ཚོ་དེ་སེལ་ཕ་སེན་སར་བྱས་མང་དྲགས་མེད་ན་བསམ་གྱི་འདུག་སོ་སོ་སེལ་ཕ་སེན་སར་མ་བྱེད་བྱས་དེ་གནས་ཚུལ་ཞིག་བཀོད་དགོས་གཞན་པ་ཅིག་འཁོར་ན་དེ་བཀོད་བཞག་ན། ང་ཚོ་འདི་ག་ལེ་ག་ལེ་བྱས་ན་ནི་དེ་བློ་ཁོག་ཆེ་རུ་ཆེ་རུ་ཆེ་རུ་བྱས་ན། ཨ་ནི་མི་ཨིན་གེཇ་ཆགས་ཡི་རེད་བསམ་གྱི་འདུག་ཨ་ནི་གསར་ཁང་གི་ཁོ་རང་གི་སྒྲོམ་གཞི་འགྲོ་སྟངས་ཅིག་ཡོད་ར། འདི་ག་ལོ་རེད་ཚགས་ཚུད་པོ་ཆགས་ཡི་རེད་བསམ་གྱི་འདུག་གཞན་པ་ང་ཚོ་ད་སེལ་ཕ་སེན་སར་ཤིབ་དེ་མང་དྲགས་ཤག་གཞོན་སྐྱེས་ཚོ་ལ་འདི་གསུང་དུས་ཙམ་པ་ལ་ད་དཔེར་ན་ད་ངེད་ཀྱི་སོ་སོ་ལས་ཀ་བྱེད་པའི་ཉམས་མྱོང་ནང་ལོགས་ལ་རེད་ད། ང་ཚོ་ཡིན་ན་བློ་གསར་གཞོན་ནུའི་ལས་རིམ་ཞེས་གཞོན་སྐྱེས་རང་ལ་དམིགས་བྱས་ནས་ལས་རིམ་ཡོད་རེད་བ། ད་རེས་དེའི་ལེ་ཚན་དེ་རང་ཆགས་ཡོད་རེད། རེད་བ། དེ་ཚོ་འདྲ་བོ་ཡིན་པ་ཡིན་ན་ཡང་ང་ཚོའི་གཞོན་སྐྱེས་དང་འབྲེལ་བའི་གི་གནས་ཚུལ་གླེང་གི་ཡོད་རེད། ད་ག་ནང་བཞིན་དེའི་ནང་ལོགས་ལ་ཅིག་བཀའ་མོལ་གནང་མཁན་ཡིན་པ་ཡིན་ནའི་གཞོན་སྐྱེས་ཕེབས་ཡ་རེད། ཡང་ཅིག་གཞོན་སྐྱེས་མེད་པ་ཡིན་ནའི་ཡང་གནད་དོན་དེ་ཚོ་གཞོན་སྐྱེས་དང་འབྲེལ་བ་ཡོད་རྒྱུ་ཅིག་དེ་འདྲའི་གི་ཐོག་ནས་དཔེར་ན་ང་ཚོ་ལས་རིམ་དེ་ཚོ་ཐོག་མ་འགོ་བཙུགས་དུས་ནས་བྱས་ཙང་ད་ལྟ་བར་དུ་ག་ལ་འཚམ་ཡག་པོ་འགྲོ་བསྡད་ཀྱི་ཡོད་རེད། ད་ཡིན་པ་ཡིན་ནའི་གཞོན་སྐྱེས་ཀྱི་གསར་འགྱུར་གྱི་ལས་རིགས་དེ་ཚོ་ལ་དོ་སྣང་བྱེད་དང་མ་བྱེད་ཟེར་དེ་ད་ཅི་ལྷ་རོང་ལགས་གསུངས་པ་ནང་བཞིན་རེད། གཅིག་དེ་གཞོན་སྐྱེས་ལ་འབྲེལ་བ་ཆགས་ཀྱི་འདུག་མི་འདུག་གཅིག་ནས་ད་ང་ཚོའི་གཞོན་སྐྱེས་ནང་ལོགས་ལ་བོད་མིའི་སྒྲིག་འཛུགས་ཀྱི་གནད་དོན་རེད། ཡང་གཅིག་ང་རང་ཚོའི་སྤྱི་ཚོགས་ཀྱི་གནད་དོན་དང་དེ་འདྲས་ཀྱི་ཐོག་ལ་དོ་སྣང་ལས་ལྷག་པ་ཅིག་ཡང་དེང་སང་ཅིག་ཕྱིའི་གནད་དོན་དང་སོ་སོ་དང་འདོད་པ་ཡོད་རྒྱུ། ད་དཔེར་ན་ང་ཚོ་ཧ་གོ་ཅིག་ང་ཚོ་དུས་རྒྱུན་སྒྲིག་འཛུགས་དང་ཆབ་སྲིད་ལས་དོན་དང་དེ་འདྲའི་སྒང་ལ་གསར་འགྱུར་བཏང་བ་ཡིན་ན། ལྟ་མཁན་དཔེ་ཉུང་ཉུང་རེད། ད་ཅིག་རྩེད་མོ་དང་འབྲེལ་བ་ཡོད་རྒྱུ་དེ་འདྲའི་ལྟ་བ་ཡིན་ན་ཡང་ང་ཚོ་གཞོན་སྐྱེས་ཡར་བཀུག་ཐུབ་ཡ། དེ་ཚོ་ཡང་ང་ཚོ་སྤྱི་ཚོགས་ཀྱི་ཆ་ཤས་རེད་བ། རྩེད་མོ་དང་ཡང་ཅིག་གཞོན་སྐྱེས་དང་འབྲེལ་བ་ཡོད་རྒྱུ་གི་ལས་རིམ་དེ་འདྲའི་ཡིན་པ་ཡིན་ན། དེ་འདྲའི་གི་ཐོག་ལ་ད་ང་ཚོ་ཤུགས་རྒྱག་ཡ་ཡོད་རེད་དྲན་གྱི་འདུག་དཔེར་ན་སྤྱི་ཚོགས་ནང་ལོགས་ལ་ཕྱིན་བྱས་གསར་འགྱུར་བརྒྱུད་ལམ་གྱི་ཐོག་ལ་ཕྱག་ལས་གནང་མཁན་ཚོ་ཡང་གཞོན་སྐྱེས་ནང་ལོགས་ལ་བསམ་བློ་ག་རེ་འདུག་ཁོ་རང་ཚོ་ཅིག་བསམ་བློའི་ནང་ལོགས་ལ་འཆར་གཞི་འདྲ་བོ་ཅིག་ག་འདྲས་ཡོང་གི་འདུག་དེ་ཚོའི་གི་ཐོག་ལ་ཡང་གསར་འགྱུར་བརྒྱུད་ལམ་ཁག་ནས་མར་ད་ཅིག་ག་ལོར་གྲོས་གཞི་འདྲ་བོ་ཅིག་བཏོན་བྱས་ནས། དེ་འདྲའི་འདྲ་བོ་ཞིག་བཏོན་པ་ཡིན་ན་ཨ་ནི་ཡང་ཅིག་གཞོན་སྐྱེས་ཀྱི་གནད་དོན་དེ་ཚོ་ཡར་ཐོན་ཐུབ་ཀྱི་རེད་བསམ་གྱི་འདུག་གཞན་པ་ད་ལྟའི་ཆ་ལ་ང་ཚོ་ད་ང་རང་གཙོས་པའི་རེད། གསར་འགྱུར་ཐོག་ལ་ཕྱག་ལས་གནང་བསྡད་མཁན་མང་ཆེ་ཅིག་དེ་བ་ལ་མཛད་སྒོ་འདྲ་བོ་བརྗོད་པ་ཡིན་ན་གསར་འགྱུར་ཅིག་བཟོ་གི་རེད། ད་ག་ནང་བཞིན་ཡང་ཅིག་དེ་བ་གསར་འགོད་གསལ་བསྒྲགས་འདྲ་བོ་ཡོད་ན་དེ་འདྲའི་སྒང་ལ་གནས་ཚུལ་བཟོས་པ་མ་གཏོགས་ཡང་གསར་འགྱུར་བརྒྱུད་ལམ་རང་ནས་ཅིག་འགན་བཞེས་བྱས་ནས་ཡང་གྲོས་གཞི་དེ་འདྲ་བཏོན་ཐུབ་ཀྱི་མི་འདུག་དཔེར་ན་ད་ལྟ་ལྷ་རོང་ལགས་གོང་ལ་གསུངས་པ་རེད། སྤྱི་འཐུས་ཀྱི་གྲུབ་ཆ་དེ་འདི་བསམ་ཚུལ་དེ་མི་མང་ནང་ལོགས་ལ་ཡོད་རེད། གསར་འགྱུར་བརྒྱུད་ལམ་རང་གིས་དེ་འདྲའི་ཐོག་ལ་ཡང་གྲོས་གཞི་ཡར་བཏོན་བྱས་མི་མང་ནང་ལོགས་ལ་སྡིངས་ཆ་བསྐྲུན་ཡ། དེ་ཚོ་བརྒྱུད་ལམ་ཁག་གི་ད་ལས་ཀ་གལ་ཆེ་འདྲ་བོ་ཆགས་ཀྱི་འདུག་སྡིངས་ཆ་བསྐྲུན་ཡ་འདི་བསྐྲུན་མ་ཐུབ་པ་ཡིན་ན་ཨ་ནི་མི་མང་ནང་ལོགས་ལ་བསམ་ཚུལ་ཡོད་པ་ཡིན་ནའི་ལྷག་བསྡད་ཡ་ཅིག་རེད་བ། ཨིན་གེཇ་བྱེད་ཐུབ་ཡ་ལ་ར། ང་ཚོ་བཙན་བྱོལ་ལ་ཏན་ཏན་ད་རྩ་དོན་ཆེད་དུ་ད་བདེན་མཐའ་གསལ་ད་ཚང་མ་འདོད་པ་ཡོད་རེད། དེ་ལ་ལར་ཇར་པིག་ཅར་ཚང་མ་དེ་བསམ་བློ་ལ་ཡོད་རེད་བསམ་གྱི་འདུག་ར། ཡིན་ནའི་ཨིན་གེཇ་བྱས་ན་ཉི་མ་ཉི་མ་གི་འཚོ་བ་ཅིག་ར། ཨེ་ཝི་རི་ཌེ་ལའིཕ་འདི་དེ་རི་ཕི་ལེཀ་ཊི་བྱེད་དགོས་ར། འདི་ད་ང་ཚོ་གསར་ཁང་ད་བོད་ནང་གི་གནས་སྟངས་དང་དེ་ཚོ་ང་ཚོ་དཀའ་ལས་རྒྱག་དགོས་རེད། རླབས་ཆེན་རེད། འདི་བྱེད་ཡོད་དེ་ཨེ་ཝི་རི་ཌེ་ལའིཕ་དེ་ང་ཚོ་བཙན་བྱོལ་ང་ཚོ་ཉི་མ་ཉི་མ་མི་ཚེ་སྐྱེལ་ནས་ང་ཚོ་མི་ཚེ་འགྲོ་བཞག་ཡོད་ར། འདི་དེ་ང་ཚོ་སས་པེན་ཌེཌ་ལབ་ད། ལའིཕ་དེ་ཚོ་སས་པེན་ཆགས་ནས་དེ་ཚོ་ཚང་མ་དེ་བཞག་གནས་སྐབས་རིང་ང་དང་པོ་ང་ཚོ་དེ་དུས་ཚོད་མི་འདུག་ལབ་ཡ་ཅོ། ང་ཚོ་ད་འདི་ལས་གནད་འགག་ཚ་དང་ཛ་དྲག་ཚ་བྱེད་དགོས་ཡོད་དུས། ཨ་ནི་ཉི་མ་ཉི་མ་གི་ཁྱོད་རང་གི་འཚོ་བ་དང་དེ་ཚོ་རི་ཕི་ལེཀ་ཊི་ཁྱོན་ནས་བྱེད་ཀྱི་མེད་དུས། ཨ་ནི་ཨིན་གེཇ་གཅིག་མ་ཆགས་ཡ་འོང་འདི་རེད་བསམ་གྱི་འདུག་ཡིན་ནའི་ང་རང་འདུག་སེ་ལྟ་བསྡད་དུས་ལ་ད་འདས་པའི་ལོ་བཞི་ལྔ་ནང་ཡར་རྒྱས་ཞེ་པོ་འགྲོ་སོང་བསམ་གྱི་འདུག་ར། སྡེ་ཚན་ད་VOT འགྲོ་ཡིན་ན་ལྷ་ས་ལ་དྭགས་ནས་ཕྱིན་འདུག་ཕེབས་བྱོས་ར། འདུག་བྱས་ད་ག་ནང་བཞིན་གཞན་པ་དེ་ཚོ་གསར་ཁང་དེ་ཚོ་གི་ས་གནས་ག་བ་ག་ས་ལ་བཏང་ནས་རིམ་པ་རིམ་པ་བྱས་ནས་ར། བཏང་ནས་སྐོར་སྐྱོད་བྱས་ནས་གཞིས་ཆགས་ཁག་ནས་གནས་ཚུལ་མཁོ་སྒྲུབ་བྱས་དང་དེ་ཚོ་འགྱུར་བ་ཞེ་པོ་འགྲོ་སོང་བསམ་གྱི་འདུག་ད་དེ་འོ་འདི་མུ་མཐུད་ནས་བྱས་ནས་ཁ་ཅིག་མི་གི་ཉི་མ་ཉི་མ་འཚོ་བ་དང་གནས་ཚུལ་དེ་ཕ་གིར་སླེབས་ནས་འབྲེལ་བ་ཆགས་ན་ཨ་ནི་རང་བཞིན་གྱིས་ཨིན་གེཇ་ཆགས་ཡག་དེ་མང་བ་འདུག་བསམ་གྱི་འདུག་ད་ལྟའི་ཆ་ལ་ང་ཚོ་སྤྱི་ཚོགས་ཀྱི་འཕེལ་རིམ་ནང་ལ་ཡ་ སྤྱི་ཚོགས་དྲ་རྒྱ་དེ་དར་སྲོལ་ཤུགས་ཆེན་པོ་ཆགས་བསྡད་ཡོད་རེད་བ། སོང་ཙང་། ཕྱོགས་གཅིག་ནས་ད་སྤྱི་ཚོགས་དྲ་རྒྱ་དེ་གཅིག་ང་རང་ཚོའི་གསར་འགྱུར་ལས་ཁང་ཚོའི་གི་གསར་འགྱུར་འཚོལ་ཞིབ་བྱེད་ས་གི་བརྒྱུད་ལམ་ཅིག་ཆགས་བསྡད་ཀྱི་ཡོད་རེད། ཕྱོགས་གཞན་ནས་སྤྱི་ཚོགས་དྲ་རྒྱ་ཡང་སྐབས་རེ་ཤུགས་ཆེ་དྲགས་པའི་རྐྱེན་གྱིས་ཡང་དཀའ་ངལ་མང་པོ་ཞིག་ཡོང་བསྡད་ཀྱི་ཡོད་རེད་བ། སོང་ཙང་སྤྱི་ཚོགས་དྲ་རྒྱའི་གི་གསར་འགྱུར་ལས་དོན་ཐོག་ལ་ཡང་ཅིག་ཤུགས་རྐྱེན་ག་འདྲ་འདྲ་ཞིག་སྤྲད་ཀྱི་འདུག་དགོངས་འདུག། སྤྱི་ཚོགས་དྲ་རྒྱ་འདི་ཨིན་སི་ཊེན་ཊི་ར། སྐད་ཅིག་སྐད་ཅིག་ལོ་རེད། དེ་འདྲ་ཡིན་དུས་ང་ཚོ་ད་ལྟ་ད་གནས་ཚུལ་མང་ཆེ་བཀོད་མཁན་དེ་ཚོ་ལ་དང་པོ་མཁོ་སྒྲུབ་བྱེད་ལ་འགོར་གྱི་ཡོད་ར། འོ་འདི་རེད། ཨ་ནི་གཉིས་ནས་ཡང་གནོན་ཤུགས་ཅིག་ཡོད་རེད། མགྱོགས་པོ་སྟོན་དགོས་ཀྱི་གསར་ཁང་ཅིག་འདུག། ད་ད་ལྟ་སྤྱི་ཚོགས་དྲ་རྒྱ་སླེབས་དུས་འདི་དཀའ་ལས་འདི་དཀའ་ལས་ཁག་རུ་ཆགས་ནས་ཡོད་ར། ད་སུ་གང་ཅིག་གི་གནས་ཚུལ་ཅིག་རག་ན་ཨེ་ཀའུན་ཊེ་བི་ལི་ཊི་ཁྱོན་ནས་མེད་པ། སོ་སོ་མིང་མེད་པ་ཡོད་ར། གདོང་པར་མེད་པ། བླུག་ཆོག་གོ་ར། བླུག་དུས་ཨ་ནི་ཁྱབ་ཡ་དེ་སྐད་ཅིག་ཡང་སྐར་ཆ་གཅིག་ནང་ཁྱབ་འགྲོ་གི་ཡོད་དུས། ཨ་ནི་ཉེན་ཁ་ཆེན་པོ་དཔེ་ཆགས་ཡོད་རེད་བསམ་གྱི་འདུག། གནས་ཚུལ་ཅིག་ད་མིས་ཨིན་ཕོར་མེ་ཤན་ཌིས་ཨིན་ཕོར་མེ་ཤན་དུ་བཀྲམ་ཡ་ཡིན་ན། གསར་ཁང་དུ་རྒྱབ་ལོགས་དེ་ལས་བསྡད་ཆོག་དེ་ཉེན་ཁ་ཆེན་པོ་ཆགས་ཀྱི་འདུག། འོན་ཏེ་ཕྱི་ནས་གསར་ཁང་གི་ད་འདི་གི་ཁ་ལོ་རེད། སི་པིཌ་ལ་ང་ཚོ་གི་ཁ་གཏད་བྱེད་ཐུབ་རེད་བསམ་གྱི་མི་འདུག། ཡང་ན་རི་སོར་སི་ཆེན་པོ་ཞེ་པོ་ཅིག་དགོས་རེད། སྤྱི་ཚོགས་དྲ་རྒྱ་རང་ལ་གསར་ཁང་གི་སྡེ་ཚན་ལོགས་ཀ་དགོས་གསར་ཁང་ཚང་མ་ལ། ཡིན་ནའི་སི་པིཌ་འདི་ཡོང་གི་རེད་བསམ་གྱི་མི་འདུག། ཡིན་ནའི་ག་རེ་གི་ཕན་ཐོགས་རེད་བསམ་གྱི་འདུག་ལབ་ན། རྒྱུན་རིང་པོ་ལ་ནམ་རྒྱུན་གྱི་གནས་ཚུལ་བཀོད་ཡ་འདི་ད་འདི་གསར་ཁང་འདི་ལ་ཡིད་ཆེས་ལོས་ཡ་ཅིག་ཡོད་རེད་ལབ་ཡ་ཅིག་ར། འདི་གི་ཕྱོགས་གཉིས་ཆ་སྟོན་གྱི་རེད། འདི་གནས་ཚུལ་ག་རེ་སྟོན་ན་ར་འཕྲོད་ནས་སྟོན་གྱི་རེད་ལབ་ན། མི་དེ་ཚོ་གི་དེ་ཆེད་ལ་སྐར་མ་5་ཆུ་ཚོད་5་ཨ་ནི་ད་ཉི་མ་གཅིག་བྱེད་ལ་སླེབས་ན་ར་འཕྲོད་པོ་ཡོད་ན། འདི་ཡང་ཏན་ཏན་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག། གཞན་པ་སྤྱི་ཚོགས་དྲ་རྒྱ་གི་ད་ལྟ་འདི་འགྲོ་བསྡད་དེ་མགྱོགས་པོ་ཞེ་པོ་ཅིག་དང་འཛམ་གླིང་གང་ས་ལ་དམངས་གཙོ་ལ་ཚང་མ་ལ་དོ་ཕོག་ཅིག་འགྲོ་བསྡད་ཡོད་ར། འགྲོ་སྟངས་སྒྲོམ་གཞི་ད་ལྟ་ང་ཚོ་འདི་འགོ་ད་ལྟ་འཛམ་གླིང་གང་ས་གི་ད་འགོ་ཚོས་ཡ་ད་འདོད་འགོ་ཚོས་ཡ་གི་འབད་བརྩོན་བྱེད་བསྡད་ཡོད་རེད་བསམ། ཏན་ཏན་འོན་ཏེ་བྱས་ནས་ང་ཚོ་བོད་པ་གི་འདི་ལ་ལམ་སང་ལན་རྒྱག་ནས་ཁོ་ལ་ད་ག་འདྲས་བྱེད་དགོས་འདུག་ལབ་ཅིག་ལས་དེ་ར། ཨ་ནི་ང་རང་ཚོ་གི་གནང་བསྡད་དེ་ད་ཁ་ལོ་ཞིབ་ཚགས་པོ་ཨ་ནི་མི་མང་གི་ཡིད་ཆེས་ལས་དེ་སླེབས་ན་ཨ་ནི་འདི་ཡང་འདི་གི་ཡང་དཀའ་ངལ་ཆེན་པོ་ཞིག་འཕྲད་ཀྱི་མ་རེད་བསམ་གྱི་འདུག། སྤྱི་ཚོགས་དྲ་རྒྱ་དང་གསར་འགྱུར་བརྒྱུད་ལམ་ཁག་གཉིས་ལོགས་ཀ་དབྱེ་བ་ཕྱེ་ཡ་ཞུ་ར། ད་འདི་དཔེ་མི་སྲིད་གལ་ཆེན་པོ་རེད་དྲན་གྱི་འདུག་ར། ད་འདི་བཟང་ཕྱོགས་དང་ངན་ཕྱོགས་གཉིས་ཀ་ནས་བལྟས་ཡོད་རེད་དྲན་གྱི་འདུག། ཨ་ནི་ད་བོད་པའི་སྤྱི་ཚོགས་ཁོ་རང་ལ་ལྟ་ནས་ཅིག་ཞུས་པ་ཡིན་པ་ན། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་གོམས་གཤིས་སྡུག་ཅག་ཞེ་པོ་ཅིག་ག་རེ་འདུག་ཟེར་བ་ཡིན་པ་ན། མི་བྱེ་བྲག་གཅིག་གཉིས་ཀྱིས་ཅིག་སྤྱི་ཚོགས་དྲ་རྒྱ་ནང་ལ་བཤད་རྒྱུ་དེ་ལ་དོ་སྣང་ཤུགས་ཆེན་པོ་ཞེ་པོ་བྱེད་ཀྱི་འདུག་ར། ཡིན་པ་ཡིན་ནའི་དཔེར་ན་ཆ་བཞག་ན་མི་བྱེ་བྲག་གཅིག་གཉིས་ཀྱིས་བཤད་པ་དང་གསར་འགྱུར་བརྒྱུད་ལམ་ཁག་གཉིས་བཤད་པ་གཉིས་ག་རེ་འདྲ་གི་མ་རེད་ཟེར་བ་ན། གསར་འགྱུར་བརྒྱུད་ལམ་ཁག་ཡིན་པ་ན་ཁོ་རང་ཚོའི་ལས་ཁུངས་ཡོད་རེད། ལས་ཁུངས་དེ་ལ་སྒྲིག་གཞི་ཡོད་རེད། ཁོ་རང་ཚོ་གི་གསར་འགོད་པ་ཡིན་པ་ཙམ་ལ་སོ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 ་གི་ད་ཅིག་ག་ལབ་དགོས་རེད། ཁྱད་ལས་པ་གི་ངོ་བོ་ཐོག་ནས་ཞུ་གི་ཡོད་དུས་ཙམ་པ་ལ་ཏོག་ཙམ་དཔྱད་པ་བྱས་ནས་གནས་ཚུལ་ཁུངས་ལྡན་གྱི་ཐོག་ནས་ཨ་ནི་ཅིག་ཕྱོགས་གཉིས་ཀ་གི་བཤད་ཡ་དེ་ཡག་ག་ཡོད་རེད་དྲན། ད་གོམས་གཤིས་དེ་ཡིན་གཅིག་མིན་གཅིག་མི་མང་གི་ལྟ་ཡ་རེད་མ་གཏོགས་དེ་ཞེ་པོ་ཞེ་པོ་མི་ཚང་མའི་སེམས་ནང་འཛུལ་ཡ་ཡོད་མ་རེད། དེ་མི་མང་གི་འགན་འཁྱེར་དེ་དཔེ་གལ་ཆེན་པོ་དྲན་གྱི་འདུག་རེད་བ། གནས་ཚུལ་ག་རེ་ཡིན་ན་ཡོང་སྲིད་ཀྱི་རེད། ཨ་ནི་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་ཅིག་དང་དཀའ་རྙོག་ཅིག་ཡོད་པ་ཡིན་ན། དཀའ་རྙོག་དེ་ཡོད་པ་དེ་ངོས་མ་འཛིན་ན། ཨ་ནི་གནས་ཚུལ་ག་རེ་ཡིན་ན་སེལ་ཐུབ་པ་ཡོད་མ་རེད་བ། ཨ་ནི་དཀའ་རྙོག་དེ་ག་རེ་གནད་དོན་ག་རེ་ཡོད་པ་དེ་དེ་ཡིན་པ་ན། བདེན་པ་ཟེར་དེ་དེ་ག་རེ་ཡིན་པ་དེ་ངོས་འཛིན་དཔེ་གལ་ཆེན་པོ་རེད། བདེན་པ་ཟེར་མཁན་དེ་ཁྱེད་རང་ངོས་འཛིན་དགོས་ཡོད་ན། ཕྱོགས་གཅིག་གཅིག་པོ་གི་སྐད་ཆ་ཉན་བསྡད་པ་ཡིན་པ་ན། ཨ་ནི་འདི་བདེན་པ་ཆགས་ཡ་གང་ཡང་ཡོད་མ་རེད། དེ་གི་སྤྱི་ཚོགས་ནང་ལོགས་ལ་དུམ་བུ་བཏང་ཡ་གི་གཞི་མ་ཆགས་ཀྱི་རེད་དྲན་གྱི་འདུག། དེའི་ཆེད་དུ་ཙམ་པ་ལ་སྤྱི་ཚོགས་དྲ་རྒྱ་ནང་ལོགས་ན་ཅིག་མི་ཕྱོགས་ལྷུང་གི་སྐད་ཆ་བཤད་བསྡད་མཁན་དེ་ཚོ་ལ་ཉན་དེ་ཏོག་ཙམ་ང་ཚོའི་ངོས་ནས་ཨ་ནི་ཅིག་མཚམས་བཞག་ན་ཡག་པོ་ཡོད་རེད་དྲན་གྱི་འདུག་ར། ཨ་ནི་དམིགས་བསལ་གྱི་བོད་པའི་སྤྱི་ཚོགས་ནང་ཅིག་ག་རེ་འདུག་ཟེར་བ་ཡིན་པ་ན། ཏོག་ཙམ་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ད་དེ་ཅིག་ལག་པ་ཟིན་ས་དང་དེ་ཤུགས་ཆེན་པོ་ཞིག་མི་འདུག་ཙམ་པ་ལ། འུར་སྒྲ་འདྲ་བོ་དེ་ཤུགས་ག་ཚོད་ཆེ་ན་དགའ་ཞིག་འདུག། དེ་ཅིག་ཙམ་འདི་ཚོ་ལ་ཞིག་ཞིག་ཡ་ཆེ་ཡོད་མ་དྲན་གྱི་འདུག། ཨ་ནི་དེ་འདྲའི་མ་ཡོང་ཡ་ཆེད་དུ་ཨ་ནི་གནད་དོན་ག་རེ་ཡིན་པ་ཡིན་ན་གསར་འགྱུར་བརྒྱུད་ལམ་ཁག་ཁོ་རང་ནས་གནས་ཚུལ་ག་རེ་ཅིག་གི་ཐོག་ལ་ང་ཚོ་གི་འཁྱོག་བཤད་དང་ཨ་ནི་བོད་པའི་སྤྱི་ཚོགས་དུམ་བུ་འགྲོ་གི་འདི་ཡར་ལེན་བྱས་གནས་ཚུལ་ངོ་མ་དེ་ག་རེ་རེད་དེ་ར་སྤྲོད་བྱས་དེ་ཐོག་ལ་གསར་འགྱུར་བརྒྱུད་ལམ་ཁག་གིས་ཕལ་ཆེར་དེ་ཡག་པོ་གནང་ཐུབ་པ་དྲན་གྱི་འདུག་ར། ཨ་ནི་ཕྱོགས་གཉིས་ཀ་གི་སྐད་ཆ་ཡོད་པའི་ཐོག་ནས་བགྲོ་གླེང་ཞིག་གནང་ཐུབ་པ་དང་དེ་འདྲ་ཅིག་གནང་ཐུབ་ན་དམིགས་བསལ་ཡག་པོ་ཡོད་རེད་དྲན་གྱི་འདུག། ཨ་ནི་ད་ཅི་གོང་ལ་འདི་ཞུས་སོང་བ་བཟང་མོ་ལགས་ཡིན། ང་ཚོས་མཚམས་མཚམས་གསར་འགྱུར་བརྒྱུད་ལམ་ཁག་ཡིན་པ་ཡིན་ནའི་གནས་ཚུལ་འདི་འདྲ་ཞིག་ཐོག་ལ་བགྲོ་གླེང་བྱས་པ་ཡིན་པ་ཡིན་ན། དེ་གི་གནས་ཚུལ་ཆེ་རུ་འགྲོ་མི་ཡོང་བསམ་ཡས་ཀྱི་བསམ་བློ་འདི་འདྲ་ཡོང་གི་འདུག་བ། ད་འདི་སྔོན་མ་སྔོན་མ་ཡིན་ན་ཁག་ཡོད་མ་རེད། སྤྱི་ཚོགས་དྲ་རྒྱ་རུ་མི་འདུག་ཟེར་བའི་ཤུགས་ཆེན་པོ་མི་འདུག་བསམ་པ་ལ་འདི་ཡིན་སྲིད་པ་ཞིག་ཡིན་ནའི་དེང་སང་གནས་ཚུལ་ག་རེ་ཡིན་པ་དེ་དངོས་གནས་ཚུལ་ཅིག་སྔོན་ལ་མ་བཏོན་པ་ཡིན་པ་ན་དེ་ཅིག་རྗེས་མ་བྱས་མ་བྱས་མ་བསམ་བསྡད་པ་ཡིན་པ་ན་གསར་འགྱུར་བརྒྱུད་ལམ་ཁག་གིས་མ་བཏོན་ནས། ནི་སྤྱི་ཚོགས་དྲ་རྒྱ་ཐོག་ལ་ཤུགས་ཆེ་ཡོང་དུས་ཙམ་པ་ལ་འདི་གནས་ཚུལ་འདི་ཆེ་འགྲོ་ཡ་གི་ཉེན་ཁ་ཏན་ཏན་ཡོད་རེད་དྲན་གྱི་འདུག། འདི་འདྲ་བྱེད་དུས་ཙམ་པ་ལ་བོད་པའི་མི་མང་ཁོ་རང་གི་སྤྱི་ཚོགས་དྲ་རྒྱ་ཐོག་ལ་དོ་སྣང་བྱེད་སྟངས་དང་འདིའི་ཐོག་ནས་ཅིག་ལེན་སྟངས་བྱོས་ར་འདི་ལས་ཐོག་ལ་ཏོག་ཅིག་ལམ་སྟོན་ཅིག་གསལ་བོ་ཅིག་དགོས་མེད་འགྲོ་དྲན་གྱི་འདུག་ར། དམིགས་བསལ་གྱི་ འདི་ཐོག་ལ་སྤྱི་ཚོགས་ཨ་ནི་གསར་འགྱུར་བརྒྱུད་ལམ་ཁག་ནས་ཨ་ནི་ལས་ཀ་འདི་སྤྱི་ཚོགས་དྲ་རྒྱ་ལས་མང་བྱེད་ཐུབ་ཀྱི་རེད་དྲན་གྱི་འདུག་ར། འདི་བྱེད་ཐུབ་མ་ན་ད་ཡང་སྤྱི་ཚོགས་དྲ་རྒྱ་ཁ་ཤས་ཡང་དམིགས་བསལ་ཡག་པོ་དེ་འདྲ་ཡོད་རེད། དཔེར་ན་ཆ་བཞག་ན་དཔེར་ན་བོད་མིའི་གཏམ་རྒྱུད་ཟེར་ཡ་འདྲ་བོ་དང་། ཡང་ཁ་ཤས་ཅིག་གིས་རྩེད་མོ་རང་གི་ཐོག་ལ་དེ་འདྲས་གནང་བསྡད་མཁན་དེ་འདྲ་དེ་ཚོ་ཡང་མང་པོ་ཅིག་གསར་འགྱུར་བརྒྱུད་ལམ་ཁག་གནང་མ་ཐུབ་མཁན་དེ་ཚོ་ཡང་ཁ་ཤས་སྤྱི་ཚོགས་དྲ་རྒྱ་ཐོག་ལ་ཡང་ཁ་ཤས་ཡག་པོ་གནང་ཐུབ་མཁན་དེ་འདྲས་ཡོད་རེད། དེ་ཚོ་ཡང་བཟང་ཕྱོགས་ཀྱི་ཐོག་ནས་ཡོད་པ་དེ་ཁོ་རང་ཅག་བཟང་ཕྱོགས་ཀྱི་ཐོག་ནས་བཞག་ན་ཡང་དུ་ཅིག་ཡག་ག་ཡོད་རེད་དྲན་གྱི་འདུག། ལགས་སོ། དེ་ནས་ངས་འདི་བཀའ་འདྲི་ཞུ་གི་ཡིན། ད་ད་ལྟ་ང་རང་ཚོ་མང་པོ་ཞིག་ད་དེང་སང་ད་སྤྱི་ཚོགས་དྲ་རྒྱ་བེད་སྤྱོད་ཤུགས་ཆེན་པོ་བཏང་འདུག་གོ་ར། སོང་ཙང་ཡང་གཅིག་གི་བརྒྱུད་ལམ་ཁག་ནས་སྐབས་རེ་བཏོན་པའི་གནས་ཚུལ་དེ་ལ་ཡང་མང་ཚོགས་ནས་མཐུན་དང་མ་མཐུན་པའི་རྣམ་པའི་ཐོག་ནས་ཡང་གཅིག་གི་གསར་ཁང་ལ་ཚིག་རྩུབ་གསུང་ཡ་དང་། ད་ག་ནང་བཞིན་གཅིག་སྐབས་རེ་ཡང་གསར་འགོད་པ་ལ་འཇིགས་སྐུལ་བྱེད་ཡ་དང་། དེ་འདྲས་ཀྱི་གནད་དོན་ཡོང་བསྡད་ཀྱི་འདུག། སོང་ཙང་ད་འདི་དྲི་བ་འདི་རྡོ་རྗེ་ལགས་ལ་ཆགས་ཀྱི་འདུག། ད་འདི་གིས་མང་གཙོའི་ཀ་བ་བཞི་པ་ལ་གནོད་ག་ཚོད་ཅིག་སྐྱེལ་གྱི་འདུག་དེ་ཅིག། ང་ཚོ་སྤྱི་ཚོགས་དྲ་རྒྱ་འདི་ཤུགས་ཆེ་དྲགས་བྱས་ནས་ད། གཅིག་འདི་ག་རེ་ཡོད་རེད་ཟེར་ན། མི་མང་ནང་ལོགས་ལ་སོ་སོ་སྔོན་ནས་ཐག་ཆོད་ཚར། སོ་སོའི་བསམ་བློ་ག་འདྲས་ཅིག་མེད་ཅིག། སོང་ཙང་ད་གསར་འགྱུར་བརྒྱུད་ལམ་ཁག་ནས་གནས་ཚུལ་ཅིག་ཐོན་གྱི་ཡོད་པ་ཡིན་ན། འདི་ལ་སོ་སོའི་གི་ལྟ་བ་དང་མཐུན་གྱི་མེད་ན། ད་གསར་འགྱུར་བརྒྱུད་ལམ་འདི་ལ་ཡ་ད་བཀའ་བཀྱོན་བཏང་གི་རེད། ལྷག་པར་དུ་ཅིག་གསར་འགྱུར་བརྒྱུད་ལམ་ཁག་ནས་ཐོན་བཞག་རྒྱུ་དེ་ཚོ་བརྙན་དང་དེ་ཚོ་བེད་སྤྱོད་ལོག་པ་བཏང་ཡ་གནས་སྟངས་དེ་འདྲའི་བྱུང་གི་ཡོད་རེད། ད་དེ་ཚོ་མི་མང་ནང་ལོགས་ལ་གོ་རྟོགས་ཡོད་མེད་ཟེར་ཡ་ཅིག་ཡོད་རེད་བ། ད་ཅི་གོང་ལ་ཡ་ཞུ་ཡ་དེ། དེ་ནས་གཉིས་པ་དེ་ལ་ད་ད་ལྟ་ང་ཚོ་འདས་པའི་དུས་ཚོད་ནང་ལོགས་ལ་གནད་དོན་མང་པོ་བྱུང་བ་རེད། འོས་བསྡུ་ནས་མར་འཕྲོས་བྱས་ནས་བཅའ་ཁྲིམས་ཀྱི་གནད་དོན་དང་བྱས་བྱས་ནས་དེ་ཚོའི་དུས་ཚོད་ལ་ཡིན་པ་ཡིན་ནའི། དཀའ་ངལ་དེ་ཚོའི་གི་ནང་ལོགས་ལ་ཡ་གཅིག་ཐུག་ཡོང་དུས། ཡང་སོ་སོའི་ངོས་ནས་བརྒྱུད་ལམ་དང་འབྲེལ་བ་ཡོད་པའི་ཐོག་ནས་སྐབས་དེའི་དུས་ལ་ཡ་གཅིག་ཡང་གནས་ཚུལ་དེ་ཚོ་ཐོག་མ་བྱུང་པའི་སྐབས་ནས་བརྒྱུད་ལམ་ཁག་ལ་ཡ་གཅིག་འབྲེལ་ཡོད་ཚོས་ཀྱིས་གསལ་པོ་བྱས་ནས་བཅར་འདྲི་ཞལ་བཞེས་གནང་། གསལ་པོ་བཟོས་ཡོད་ན། ད་ལྟ་གནས་སྟངས་དེ་འདྲ་ཆགས་ཀྱི་ཡོད་མེད་སོ་སོ་ཡིན་ན་དྲི་བ་ཡིན། གཉིས་པ་དེ་ལ་ད་དེ་གཞུག་གུ་དེ་ལ་ད་ད་ལྟ་ང་ཚོ་ཅིག་སྐྱོན་བརྗོད་བྱེད་ཡ་དང་དེ་འདྲའི་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་དེ་ཚོའི་གི་གནོད་སྐྱོན་ཆེ་ཤོས་དེ་གསར་འགྱུར་བརྒྱུད་ལམ་གྱི་ཆེ་མཐོང་ལ་གནོད་ཀྱི་འདུག། གསར་ཁང་དེ་ཚོ་ཐོག་མར་བཙུགས་པའི་སྐབས་ལ་དཀའ་ལས་ཡོད་རེད། དེ་ནས་མར་བཙུགས་པའི་སྐབས་ལ་གསར་ཁང་སོ་སོ་སོས་ལས་ཀ་བྱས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 ་ནས་སོ་སོའི་མཚན་མཐོང་དེ་ཡང་བཟོས་ཡོང་གི་ཡོད་རེད་བ། ད་བར་གནད་དོན་དེ་འདྲའི་ཅིག་གི་རྐྱེན་པས་ཀྱི་ཡང་ཅིག་གསར་འགྱུར་བརྒྱུད་ལམ་ཁག་ལ་གཤེ་གཤེ་བཏང་ཡ་དང་དེ་ཚོ་ཅིག་བྱས་བསྡད་དུས་ཙམ་པ་ལ། དྲ་རྒྱ་དེ་ཚོ་ནི་ཤུགས་ཆེན་པོ་ཞེ་དྲག་རེད། དེ་ཚོས་ཀྱི་གསར་འགྱུར་བརྒྱུད་ལམ་གྱི་ད་ཆེ་མཐོང་ལ་གནོད་སྐྱོན་ཤུགས་ཆེན་པོ་ཞེ་པོ་ཅིག་འདུག། གནོད་སྐྱོན་དེ་ཚོ་བྱུང་ཚར་བའི་གཞུག་གུ་ལ་གསོ་ཡ་ལ་དཀའ་ལས་ཞེ་པོ་རེད་དོ། དེ་ནས་དེའི་ནང་ལོགས་ལ་ཕྱག་ལས་གནང་མཁན་ལས་བྱེད་ཚོ་ལ་ད་དེ་འདྲའི་གནད་དོན་ད་ལས་བྱེད་མང་པོ་ཅིག་ལ་བྱུང་ཡོད་རེད་བསམ་པ་དྲན་གྱི་འདུག། ད་སོ་སོ་སྒེར་ཡིན་པ་ཡིན་ནའི་ད་ལྟ་འདས་པའི་གི་གནས་ཚུལ་དེ་ཚོ་ལ་བལྟས་བྱས་ནས་སོ་སོ་མི་གཤིས་ལ་སྐྱོན་བརྗོད་བྱས་ཡིན་ནའི་རེད། ད་ག་ནང་བཞིན་ཅིག་ལས་དོན་བྱེད་ཕྱོགས་ལ་རེད། ད་སྐྱོན་བརྗོད་ད་དེ་ཚོ་ད་མང་པོ་ཞེ་པོ་བྱུང་སོང་། ད་ཡིན་ནའི་དེ་ཚོ་སོ་སོ་ལས་ཀའི་གི་ཆ་ཤས་འདྲ་བོ་ཅིག་རེད་བ། བསམ་བློ་ད་ཅིག་བཟང་ས་ནས་བཏང་པ་ཡིན་ན། ཨ་ནི་དེ་ཚོ་ཅིག་མ་ཡོང་ཡ་ལ་མི་མང་གི་ངོས་ནས་དགོངས་པ་བཞེས་ཏེ། བརྒྱུད་ལམ་ཁག་ནས་གསར་འགྱུར་ག་རེ་བཏང་གི་འདུག། གནས་ཚུལ་དེ་ཚོ་གསར་འགྱུར་བཏང་པ་དེ་གའི་ཆ་ཚང་བ་ཅིག་གསན། ཨ་ནི་དེའི་ཐོག་ལ་ཡ་སོ་སོའི་གི་དཔྱད་པ་བྱས། གནས་ཚུལ་དེ་འདྲ་ག་འདྲ་ཆགས་ཀྱི་འདུག་མི་འདུག། ཨ་ནི་གཞི་ནས་ཅིག་བཀའ་མོལ་དེ་འདྲ་གསུང་ཐུབ་པ་ཡིན་ན། ཨ་ནི་ཡང་ཕྱོགས་ཚང་མ་ལ་ཕན་གྱི་རེད་བ། ད་ལྟ་བསྟན་འཛིན་རྡོ་རྗེ་ལགས་དེ་ཕྱག་ལས་གནང་རྒྱུ་དེ་གདོང་ལ་ཡོད་དུས་གདོང་ལ་སྟོན་ནས། ཨ་ནི་དེ་བས་ང་ཚོ་གི་དམངས་གཙོ་གི་བརྒྱུད་རིམ་འོས་བསྡུ་སྐབས་ལ་ཅིག་ཡིན་དུས། ཨ་ནི་མི་ཚང་མ་ཅིག་ཡོད་རེད་བ། དེ་དཀྱིལ་མ་ལ་ཕྱག་ལས་གནང་དུས་ཨ་ནི་དེ་ཅིག་ནི་ག་ལོ་རེད། སྐུ་ལས་འཕྲད་ཡོད་ས་རེད། འདི་ཡང་གདོང་ལེན་གནང་ཐུབ་པ་ཡག་པོ་རེད་བསམ་གྱི་འདུག་ར། ཨ་ནི་མུ་མཐུད་ནས་གདོང་ལེན་གནང་དགོས་ཀྱི་རེད་བསམ་གྱི་འདུག། ག་ཅི་ལབ་ན་དམངས་གཙོ་ནང་ལ་ད་དམངས་གཙོ་ཀ་བ་བཞི་པ་གི་ང་ཚོ་ལས་འགན་དེ་སྒྲུབ་པའི་གི་ཐབས་ཤེས་བྱས་ན། དེ་ཚོ་བརྒྱུད་རིམ་དེ་འགྲོ་དགོས་ཀྱི་རེད་བསམ་གྱི་འདུག་ར། འགྲོ་དགོས་ཀྱི་རེད་བསམ་གྱི་འདུག། གཅིག་ནི་ཨ་ནི་ཡང་བློ་ཕམ་ཞེ་པོ་ཆེ་བོ་རེད་བསམ་གྱི་མི་འདུག། ག་ཅི་ལབ་ན་མི་མང་གི་ག་རེ་པབ་ལིག་མེ་མོ་རི་ཕི་ལི་ཊིང་ཞེ་པོ་ཡོད་ར། དེ་རིང་འདིར་སང་ཉིན་གཞན་གནངས་ཉིན་གཞན་པ་དང་། ཨ་ནི་ཁྱེད་རང་སང་ཉིན་ཡང་གཞན་པ་ཅིག་གནང་དུས་ཡང་བརྗེ་པོ་རྒྱག་ཚར། འདི་གི་སོ་སོ་ལ་ལས་ཀ་རེད། ཨ་ནི་ཡང་འདི་འཐུས་ཤོར་ལ་འགྲོ་ཆོག་ཡོད་མ་རེད་བསམ་གྱི་འདུག་ར། ད་འོ་འདི་མི་མང་གི་གོ་རྟོགས་སྐོར་ལ་སྐད་ཆ་སླེབས་དུས་ང་ཚོ་མི་མང་ལ་འགྲོ་ནས་དམངས་གཙོ་འདི་རེད་ད་ལབ་ནས་འགྲེལ་བཤད་བརྒྱབ་ན་ཉི་མ་གཅིག་གཉིས་ནང་ལ་ཡོང་ཡ་གཅིག་ཡོད་རེད་བསམ་གྱི་མི་འདུག། ད་འདི་ད་འདི་ད་གིན་ཡང་information and media literacy ལབ་དེ། ཁྱོད་རང་ཨིན་ཕོར་མེ་ཤན་གང་གི་གང་གི་ལེན་དགོས་རེད། ག་འདྲས་དབྱེ་བ་དཔྱད་དགོས་རེད། ཨ་ནི་སྟངས་འཛིན་ག་འདྲས་བྱུང་རེད་ལབ་དེ་ཚོ་ཚང་མ་ང་ཚོ་གོ་རྟོགས་སྤེལ་དགོས་ཀྱི་རེད་བསམ་གྱི་འདུག། ད་འདི་དཔེ་ནང་ལ་ལི་ཊི་རེ་སི་ལབ་དེ་སླེབས་དུས་ད་ད་ལྟ་ང་ཚོ་མི་ཐོག་རྒན་པ་དང་མང་པོ་ཅིག་སློབ་གྲྭ་སློབ་སྦྱོང་བྱེད་གོ་སྐབས་སྐོར་མ་རག་གི་དེ་མང་པོ་ཅིག་ནི་སྤྱི་ཚོགས་དྲ་རྒྱ་དང་ཁ་པར་ལག་ཐོགས་ཁ་པར་ཡོད་རེད་བ། ཨ་ནི་ཁོང་ཚོ་ད་ག་རང་འདུག་སེ་སི་ཀྲོལ་བྱས་ནས་ལྟ་དེ་ཡིན་མ་གཞི་ཁོང་ཚོ་དབྱེ་བ་ཕྱེ་ཤེས་ཀྱི་མི་འདུག། གོ་རྟོགས་མི་འདུག་ལབ་ན་ང་ཚོས་ལབ་ན་འགྲིག་གི་རེད་བསམ་གྱི་མི་འདུག། ཁ་ཅིག་འདི་མི་མང་གི་གོ་རྟོགས་འདི་མི་འདུག་ལབ་འདི་ང་ཚོ་ཚང་མ་སྒྲོམ་གཞི་གཅིག་ནང་ལ་རེད་འགྲོ་བསམ་གྱི་འདུག། ད་ང་ཚོ་ནམ་རྒྱུན་འདྲ་ལབ་ཡོད་དོ། ལམ་ཁ་ལ་ད་མོ་ཊ་ཞུ་དུ་ཊ་ཕིག་འདུག་ལབ་ན་ཁྱོད་རང་བའི་ཊ་ཕིག་རེད་བ། ཁྱོད་འདི་ནང་ལོགས་ཡོད་རེད་བ། འདི་ཡང་ངོས་ལེན་བྱེད་དགོས་ཀྱི་རེད་བསམ་གྱི་འདུག་ར། མི་མང་ཚོ་འདིར་ཁྱོད་རང་ཤེས་ཀྱི་མི་འདུག། འདི་རེད་ལབ་ན་འདི་ཧ་གོ་ཡ་གཅིག་འདི་མ་རེད། ད་རེས་ད་འོང་ལབ་ཡོད་རེད་བ། ཡ་སང་ཉིན་རྗེས་མ་ཡང་འོས་བསྡུ་ཆེན་པོ་ཞིག་སླེབས་དུས་ཨ་ནི་ཡང་བརྙན་ཅིག་བསྒྱུར་བཞག་རྒྱུ་ཅིག་སྟོན་དུས་ཨ་ལ་ཡང་འདི་རེད་ཤག་ད་ག་རང་བསམ་གྱི་རེད། མ་གཞི་འདི་མ་ཡོང་བའི་ཆེད་དུ་མི་མང་གི་གོ་རྟོགས་སྤྱི་བཏང་སྐོར་སྤྱི་ཚོགས་ནང་སློབ་སྦྱོང་གི་གོ་སྐབས་ ཨ་ནི་ད་མི་རབས་མི་རབས་ཁ་ཤས་རག་ཁ་ཤས་རག་ཡ་མ་རེད་བ། དེ་ཙམ་ང་ཚོ་ལམ་སང་སེལ་ཐུབ་ཡ་ཅིག་རེད་བསམ་གྱི་འདུག་འོན་ཏེ་བྱས་ནས་དེ་ལས་ཀ་བྱེད་མཁན་དེ་ཚོས་ཀྱི་དེ་བསམ་ཤེས་དེ་དགོས་རེད་བསམ་གྱི་འདུག་དེ་ནས་ང་ཚོ་གོང་ལ་ད་ལྟ་བཀའ་མོལ་གནང་བའི་སྐབས་སུ་གསར་འགོད་པའི་བདེ་འཇགས་ཐོག་ལ་ཅིག་བཀའ་མོལ་ཅིག་ཡོང་རེད། སོང་ཙང་། ད་སྤྱི་ཚོགས་དྲ་ལམ་ནས་མང་ཚོགས་ཀྱི་སྐབས་རེ་ཁ་རྡུང་དང་ད་ག་ནང་བཞིན་ཅིག་འཇིགས་སྐུལ་བྱེད་པའི་སྐབས་སུ་ཨ་ནི་གསར་འགོད་པའི་བདེ་འཇགས་སྲུང་སྐྱོབ་བྱེད་པ་ལ་ད་ལྟ་བསྟན་འཛིན་རྡོ་རྗེ་ལགས་གསར་འགོད་མཐུན་ཚོགས་ཀྱི་ཚོགས་གཙོ་ཆགས་ཀྱི་ཡོད་དུས་གསར་འགོད་མཐུན་ཚོགས་ངོས་ནས་དེའི་ཐོག་ལ་ཡང་ཅིག་འགན་ག་རེ་བཞེས་དགོས་རེད། རེད། ད་སྤྱིར་བཏང་གསར་འགོད་མཐུན་ཚོགས་ཀྱི་འགན་འཁྱེར་བྱས་ནས་ད་ལྟ་ད་ཕལ་ཆེར་ལོ་གཉིས་ལྷག་ཙམ་ཅིག་འགྲོ་གི་འདུག་ཡིན་པ་ཡིན་ནའི་སྤྱིར་བཏང་ང་ཚོ་བཙན་བྱོལ་སྤྱི་ཚོགས་ཅིག་གི་ནང་ལོགས་ལ་ད་གསར་འགོད་མཐུན་ཚོགས་ཡོད་བཞིན་པ་འདི་གི་ལས་དོན་རྒྱ་ཆེན་པོ་ཞེ་དྲག་གང་སྒྲུབ་ཐུབ་ཀྱི་ཡོད་མ་རེད། ད་ཅིག་ཚོགས་པ་འདི་ནང་ལོགས་ལ་ལས་བྱེད་གཏན་འཇགས་ཡོད་མ་རེད། ད་ལྟ་ཡོད་བཞིན་པ་ཚང་མ་གསར་ཁང་ཁག་ལ་ཕྱག་ལས་གནང་བསྡད་མཁན་གྱི་ལས་བྱེད་རེད། སོ་སོ་སོའི་གསར་ཁང་ལ་ཕྱག་ལས་གནང་དགོས་ཀྱི་ཡོད་རེད་བ། ད་ནང་བཞིན་གྱི་ཅིག་དཔལ་འབྱོར་དང་དེ་འདྲ་གི་རྒྱབ་རྟེན་ཐོག་ནས་ཡིན་པ་ཡིན་ནའི་རེད། ད་ཅིག་ཕྱོགས་ཡོངས་ནས་ཕྱག་ལས་རྒྱ་ཆེན་པོ་ཞེ་དྲག་གང་གནང་ཐུབ་ཀྱི་ཡོད་མ་རེད། ད་ང་ཚོ་དུས་རྒྱུན་གནང་བསྡད་དེ་གསར་འགྱུར་བརྒྱུད་ལམ་ཁག་ལ་ཡ་གསར་འགོད་པ་ཚོ་མཉམ་དུ་ལ་ཡ་ཟབ་སྦྱོང་གོ་སྒྲིག་ཞུ་ཡས་རེད། ད་ག་ནང་བཞིན་དེ་བ་ལ་ཅིག་གསར་འགྱུར་རེད། དམངས་གཙོ་རེད། དེ་འདྲའི་དང་འབྲེལ་བ་ཡོད་པའི་ཐོག་ནས་ལས་གཞི་དེ་འདྲའི་གོ་སྒྲིག་ཞུ་ཐུབ་པ་ཡིན་ན་དེ་འདྲའི་ཞུ་ཡས་རེད། དེ་ཚོ་ཡིན་པ་ཡིན་ནའི་གནད་འགག་ཆེན་པོ་རེད་ཡ། ང་ཚོ་ད་ང་རང་ཚོ་གསར་འགྱུར་བརྒྱུད་ལམ་གཅིག་པུ་མ་རེད། ད་སྤྱི་ཚོགས་ག་བ་ཡིན་ནའི་ལས་བྱེད་བརྟན་པོ་གནས་ཡས་དེ་ཁག་པོ་རེད་དོ། ཨ་ནི་ང་རང་ཚོའི་སྤྱི་ཚོགས་གཞིས་སྤོས་རྒྱ་ཆེ་དྲགས་བྱས་ནས། ཨ་ནི་བརྒྱུད་ལམ་ཁག་ནང་ལོགས་ལ་ཡིན་པ་ཡིན་ནའི་གསར་འགྱུར་ལས་ཀ་བྱེད་མཁན་གསར་པ་ཡང་སེ་ཡང་སེ་ཕེབས་བསྡད་ཀྱི་ཡོད་རེད། དེ་འདྲའི་ལ་ཡང་ང་ཚོ་ཟབ་སྦྱོང་འདྲ་བོ་དེ་འདྲའི་གོ་སྒྲིག་ཞུ་ཐུབ་པ་ཡིན་ནའི་ཕན་ཐོགས་ཆེན་པོ་ཞེ་དྲག་རེད། ད་བདེ་འཇགས་ཀྱི་གནད་དོན་དེ་ལ་ཟེར་དུས་ཙམ་པ་ལ་དཀའ་ངལ་འཕྲད་པའི་སྐབས་ལ་འབྲེལ་ཡོད་བོད་མིའི་སྒྲིག་འཛུགས་བདེ་སྲུང་ལས་ཁུངས་ལ་སྙན་ཞུ་ཕུལ་ནའི་འགྲིག་གི་ཡོད་རེད། འདས་པའི་ང་ཚོ་འདས་པའི་གི་ད་ལྟ་དཀའ་ངལ་མང་པོ་ཞིག་འཕྲད་པའི་བརྒྱུད་རིམ་ནང་ལོགས་ལ་ཡིན་པ་ཡིན་ནའི་བྱུང་ཡོད། ང་གཅིག་པུ་མ་རེད། ད་དུང་གསར་འགྱུར་གྱི་ནང་ལ་ཕྱག་ལས་གནང་མཁན་ཁ་ཤས་ཅིག་ཡོད། ང་རང་ངོ་ཤེས་པ། ཁོང་ཚོ་དཀའ་ངལ་འཕྲད་པའི་སྐབས་ལ་ཐད་ཀར་ཕར་འབྲེལ་བ་ཞུས་རེད། ཡང་ང་ཚོའི་ངོས་ནས་རྒྱབ་གཉེར་བྱེད་ཡས་ཅིག་ཡོད་རེད་བ། གསར་འགོད་མཐུན་ཚོགས་ནས་རྒྱབ་གཉེར་དེ་སྤྲད་ཀྱི་ཡོད་རེད། ངེད་ཀྱི་དཀའ་ངལ་གཅིག་ག་རེ་མཐོང་གི་འདུག་ལབ་ན། self censorship ལབ་ཡས་ཅིག་ཡོད་ར། སོ་སོ་སོ་ཁ་བཀག་དགོས། ད་དེ་ཚོ་ང་ཚོ་བདེ་འཇགས་རེད་བ། འདི་ཆ་སར་སོ་སོ་གི་ཁ་ལོར། physical well-being མིན་པ་བྱས། mental well-being ཅིག་ཡོད་ར། ཁྱོད་ར་འཇིགས་སྐུལ་བྱས་ཡིན་ནའི་རེད། ཡང་ཁ་ལོར་ད་ཟུར་ཚིག་ལབ་རེད། འོ་འདི་བྱས་ནའི་རེད། མ་སྐྱིད་པ་མ་བདེ་བ་བཟོས་ཅིག་ར། འདིའི་ཉེན་ཁ་ཚ་འདུག་བསམ་གྱི་འདུག་ང་ཚོ་བཙན་བྱོལ་གྱི་སྤྱི་ཚོགས་ནང་ཡིན་ན་ར། འོ་འདི་བདེ་འཇགས་ལ་ད་ང་ཚོ་གི་ཕན་ཐོགས་ཆེད་དུ། ཁ་ལོར་གཉིས་ནས་ད་སྒྲོམ་གཞི་འདི་ཚོ་ཤུགས་ཆེར་བཟོས་ན། འདི་ཚོ་ཅིག་ལ་སོང་ན་གསར་འགོད་མཐུན་ཚོགས་དང་འདི་ཚོ་ད་གསར་འགོད་པ་ཚང་མའི་སྐུ་ཚབ་ཆགས་དགོས་ར། མཐུན་ཚོགས་འདི་ཤུགས་ཆེ་རུ་བཟོས་འདུག་བྱས་ན། ཨ་ནི་མི་གཅིག་དཀའ་ངལ་འཕྲད་པ་ཡིན་ན་སང་ཉིན་འདི་བདེ་འཇགས་ག་འདྲས་བྱེད་དགོས་འདུག་གཉིས་ནས་ད་སྒྲོམ་གཞི་རུ་བཟོས་བྱས་ན། པྲོ་ཊོ་ཀོལ་ཡོད་ན་འདི་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་ད་འདི་ང་གལ་སྲིད་གསར་འགོད་མཐུན་ཚོགས་ཀྱིས་ང་ཚོ་དེ་འདྲའི་legal guide book ཅིག་བཟོས་ན། འདི་ནང་ལ་protection of your, you know, sources ཁྱེད་རང་ལ་གནས་ཚུལ་སྤྲད་མཁན་འདི་ཡི་བདེ་འཇགས་ལ་ག་འདྲས་བྱེད་ཀྱི་ཡིན། ད་ལྟ་ང་ཚོ་འདི་ཞེད་སྣང་ཅིག་ཉེན་ཁ་ཆེན་པོ་ཆགས་འདུག་ཉམས་ཞིབ་བྱས་ནའི་རེད། ག་རེ་བྱས་ནའི་རེད། ད་གནས་ཚུལ་གོ་རེད། གནས་ཚུལ་ཁག་པོ་ཞུ་བཟོས་རེད། ད་བོད་ནས་ཁ་ཤས་ཀྱིས་ད་བློས་བཏང་བྱས་ནས་གནས་ཚུལ་སྤྲད་འོ་ར། ད་འདི་ང་ཚོས་གནས་ཚུལ་འདི་གོ་བ་མ་གོ་བ་ཁོང་ཚོ་མིང་ག་འདྲས་མ་བཏོན་པ་བྱེད་ག་ཨ་ནི་ཡང་ད་རྒྱ་མིས་བརྗོད་ད་དཔེ་ངན་པ་ཆགས་ཡོད་ར། ད་ལྟ་གསར་འགོད་པ་ཁོ་རང་ཚོ་གི་བདེ་འཇགས་དང་དེ་འདྲའི་ཐོག་ལ་འདི་དྲི་བ་དཔེ་གལ་ཆེན་པོ་རེད་དྲན་གྱི་འདུག་ད་འདི་མི་མང་གི་ཚོར་གོ་མ་རེད། ཁྱེད་རང་ཚོ་མང་ཆེ་གསར་འགོད་པ་ཡིན་དུས་ཙམ་པ་འདི་ཚོར་གོ་རེད་བ། འདི་ཅི་ཙམ་པ་ང་རང་ཡིན་ནའི་གསར་ཁང་ཁག་ནས་ཕྱག་ལས་གནང་སྟེ་ངའི་རོགས་པ་དེ་འདྲ་ཡོད། དེ་ཡིན་དུས་ཙམ་པ་ལ་ཡ་གཅིག་གི་གསར་འགྱུར་བཀོད་སྟངས་དང་དེ་འདྲ་གི་ཐོག་ནས་ཅིག་མི་མང་གི་ཅིག་ལག་པ་སྐྱེལ་མ་འདུག་ལ་ཅིག་གི་ཉེན་བརྡ་བཏང་ཡ་བཟོ་རེད་ཞུ་རེད། ཨ་ནི་ཅིག་གི་ཡང་གསར་འགོད་པ་ཁོ་རང་ཚོ་གཟུགས་པོའི་གི་དབྱིབས་དང་འདི་ཚོ་ལ་དཔེ་དེ་འདྲ་བྱས་ནས་འཕྱ་སྨོད་བྱས་འགྲོ་འགྲོ་དང་། ཨ་ནི་ནང་མི་ལ་ཡིན་བྱས་ཨ་ནི་ཅིག་ཁྱོད་རང་ནང་མི་འདི་འདི་ཡིན་པ་སོང་ཙང་ཆབ་སྲིད་ཐོག་ནས་ཁྱེད་རང་འདིའི་ཕྱོགས་རེད་ཟེར་ཡ་རེད། དེ་འདྲ་ཡིན་དུས་ཙམ་པ་ལ་དེ་ད་ལྟ་མི་མང་སོ་སོ་ལ་གོ་རྟོགས་མེད་པ་དང་བཟང་སྤྱོད་མེད་པ་རེད་བསམ་གྱི་འདུག་ར། དེ་ཡིན་དུས་ཙམ་པ་ད་ལྟ་གསར་འགོད་མཐུན་ཚོགས་ཆ་དུས་ཙམ་པ་ཆ་མཚོན་པ་བྱས་ན་ཚང་མ་སྤྱི་ཡོངས་ཀྱི་ཐོག་ནས་ཨ་ནི་ཅིག་གི་གལ་སྲིད་ཨ་ནི་གནས་ཚུལ་དེ་རིགས་དེ་བྱུང་བ་ཡིན་པ་ཡིན་ན། ཨ་ནི་ང་ཚོ་ལག་ལེན་འདི་འདྲ་འདི་འདྲ་བསྟར་གྱི་ཡིན། ཁྲིམས་ཐོག་ནས་འདི་འདྲ་འདི་འདྲ་འགྲོ་གི་ཡིན་ཟེར་འདི་འདྲའི་གི་འདི་འདྲའི་ཅིག་བསྒྲགས་གཏམ་འདི་འདྲ་སྤེལ་ན་མ་འགྲིག་པ་ཡོད་མ་རེད་དྲན་གྱི་འདུག་ར། དམིགས་བསལ་གྱི་བོད་པའི་གི་སྤྱི་ཚོགས་ཅིག་ཡོད་དུས་ཙམ་པ་ལ་ང་ཚོ་གི་ཅིག་གི་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་ཁྲིམས་འཆར་འདི་འདྲ་བཏོན་དགོས་རེད་དྲན་གྱི་འདུག་རྒྱ་གར་དཔེར་ན་ང་རང་ཆ་བཞག་ན་ཁྲིམས་འདི་སློབ་སྦྱོང་བྱེད་དུས་ཙམ་པ་ལ་རྒྱ་གར་ནང་ལོགས་ཆ་བཞག་པ་ན་གསར་འགོད་པ་གི་ད་ལྟ་འདི་རང་དབང་འདི་ག་རེ་རེད་ཟེར་ན་freedom of expression གི་ཆ་ཤས་ཡོད་ན་མེད་ན་ཅིག་ཆགས་བསྡད་ཡོད། གལ་སྲིད་གསར་འགོད་པ་ཚོ་ལ་དེ་འདྲའི་གི་དབང་ཤུགས་དང་སོ་སོ་གི་ད་ཉིན་རེའི་འཚོ་བ་ནང་ལ་དཀའ་ངལ་འཕྲད་ཀྱི་ཡོད་པ་ཡིན་ན། ཁོང་ཚོའི་གི་གསར་འགྱུར་བཀོད་སྟངས་ཀྱི་རྒྱུ་ཆ་ཐོག་ལ་ཏན་ཏན་འགྱུར་བ་འགྲོ་གི་རེད། དེ་ཡིན་དུས་ཙམ་པ་ལ་གལ་སྲིད་དེ་འདྲ་ཞིག་འགྱུར་བ་ཕྱིན་པ་ཡིན་པ་ན་གྱོང་དེ་སུ་ལ་རག་གི་ཡོད་ཟེར་བ་ན། མང་གཙོ་ལོངས་སྤྱོད་མཁན་གྱི་མི་མང་ཚོ་ལ་གྱོང་རག་བསྡད་ཡོད། དེ་ཡིན་དུས་ཙམ་པ་ད་ལྟ་ནས་དེ་གོམ་པ་ཅིག་རྒྱག་ཡ་དེ་དཔེ་གལ་ཆེན་པོ་རེད་དྲན་གྱི་འདུག་ར། གནས་ཚུལ་ཡག་པོ་ཅིག་དེ་འདྲ་བྱུང་དགོས་ན་གསར་འགོད་ཚོ་གི་ རང་དབང་དང་དེ་གའི་དེ་ལ་ཨ་ནི་དོ་ཕོག་མ་འགྲོ་ཡ་ཅིག་ཡིན་གཅིག་མིན་གཅིག་གནང་དགོས་རེད་དྲན་གྱི་འདུག་ད་ངས་མཐའ་མ་འདི་རྣམ་པ་གསུམ་ལ་འདི་བཀའ་འདྲི་ཞུ་གི་ཡིན། ད་གསར་འགྱུར་བརྒྱུད་ལམ་དེ་མང་གཙོའི་སྒྲོམ་གཞིའི་ནང་ལ་ཡ་ད་ཀ་བ་བཞི་པ་ཅིག་ལ་ཡ་ངོས་འཛིན་ཞུ་འདུག་གོ་ར། ཁོ་དེ་ཡིན་དུས་ཨ་ནི་ང་ཚོ་བོད་པའི་མང་ཚོགས་ནས་ཅིག་གསར་ཁང་ཚོ་ལ་ཡ་གཟིགས་ཚུལ་ཞུ་ར། དེ་ཅིག་ཡང་ག་འདྲ་རུ་གཟིགས་འདུག་མི་མང་གིས་ག་འདྲ་ལྟ་ཕྱོགས་ཡོད་ངེས་དེ་ལ་ཐུག་ས་མ་རེད། ང་རང་སྒེར་གཅིག་གིས་ད་ང་རུ་ཅན་ལ་ད་བསོད་ནམས་གླིང་གཞིས་ཆགས་ནས་ར། ཨ་ནི་ཕ་གི་འཚར་ལོངས་བྱུང་། TCV འགྲོ། ཨ་ནི་ཕྱིས་སུ་རྡ་རམ་ས་ལ་ལ་ལས་ཀ་བྱས་ལས་ཨ་ནི་གྲོང་ཁྱེར་དེ་ཚོ་མགོ་ཚོས་བྱེད་དུས་ར། དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་ད་ལྟ་VOD། RFA། VOA། ཨ་ནི་ད་དམིགས་བསལ་གྱི་radio program དེ་ཚོ་གི་jingles དེ་ཚོ་ཡོད་ར། དེ་ཚོ་ང་ཚོ་གི་childhood གི་soundtrack རེད་ལབ་ན་འགྲིག་ཡོད་རེད། འདི་ད་ཆུང་ཆུང་སྒང་ནས་སོ་སོ་གལ་ཁུ་ཅིག་ཤེས་ཀྱི་མ་རེད་དེ། ཨ་ནི་མི་ཐོག་རྒན་པ་དེ་ཚོ་འདི་ཉན་བསྡད་ཡོད་ར། ཉན་བསྡད་ཡོད་དུས་འདི་ཁྱེད་རང་jingle འདི་ཁྱེད་རང་ཧ་གོ་ར། གཞན་པ་གལ་ཁུ་ཅིག་ཧ་གོ་མ་རེད། ད་འཛམ་གླིང་གོ་མ་སེང་ངེ་ནི། དེ་འདུག་ཁྱེད་རང་cultural institutions འདྲ་ཅིག་ཆགས་ཡོད་རེད། ད་དེ་ཚང་མ་ར། འོན་ཀྱང་ད་ནང་བཞིན་མི་མང་གིས་མུ་མཐུད་ནས་རེ་བ་དཔེ་ཆེན་པོ་ཡོད་རེད་བསམ་གྱི་འདུག་ད་ནི་ང་ཚོ་ནུས་པ་དཔེ་ཆེན་པོ་ད་ལྟ་ནུས་པ་སྐྱེ་ལྷག་ཡོད་རེད་བསམ་གྱི་འདུག་ར། ད་ལྟ་transition shift ཅིག་ལ་ཡོད་རེད་བསམ་གྱི་འདུག་ར། ད་ལྟ་ང་ཚོ་དྲི་བ་མང་པོ་བྱོས་ར། ད་རིང་གྲོས་བསྡུར་བྱེད་རྒྱུ་ནང་བཞིན་དེ་ཚོ་ང་ཚོ་གོ་བ་རྟོགས་ནས་ད་ག་རེ་བྱེད་དགོས་འདུག་ལབ་ནས། ཨ་ནི་ད་རླབས་ཆེན་དཔེ་རེད་བསམ་གྱི་འདུག་ང་ཚོ་གི་བཙན་བྱོལ་གྱི་མི་ཚེ་ནང་མི་རེ་རེ་གི་མི་ཚེ་ནང་ལ་དེ་ཚོ་ད་བས་ང་ཚོ་གི་སེམས་ཁམས་ནང་ཐིམ་བསྡད་ཡོད་ཀྱི་ར། ཨ་ནི་མཚམས་མཚམས་སྤྱི་ཚོགས་དྲ་རྒྱ་དེ་ཚོ་ཤུགས་ཆེ་དྲགས་ཡོད་ན་བི། ཨ་ནི་ད་གསར་ཁང་དེ་ཚོས་གནས་ཚུལ་བྱེད་དགོས་དུས་འདི་ཏན་ཏན་ང་ཚོ་གི་གསར་འགོད་པ་འདི་གི་བསམ་བློ་བཏང་ནས་ར་དཔྱད་པ་བྱས་ནས་བྲིས་ཡིན་པ། རྒྱུ་མཚན་ཡོད་པ་གོ་བ་ཡོད་པ་ང་རང་ཡིན་ན་ཏན་ཏན་ཡིད་ཆེས་བྱེད་ཀྱི་ཡོད། དེ་དེ་འདྲ་ཅིག་རེད་བསམ་ནས་ཨ་ནི་ད་ག་རང་ཡིད་ཆེས་བྱས་ནས་ཀློག་གི་ཡོད། ཨ་ནི་འོ་འདི་མུ་མཐུད་ནས་ད་ལྟ་ནུས་པ་ང་ཚོ་མཉམ་ལས་བྱས་ནས་ནུས་པ་མང་རུ་བཏང་ཡ་དང་རེ་བ་བྱེད་ཆོག་ཡ་ཅིག་རེད་བསམ་གྱི་འདུག་ད་ང་རང་གི་མཐོང་སྣང་ག་རེ་བྱུང་སོང་ན། ད་དུང་ཡིན་གྱི་མི་མང་མང་པོ་ཅིག་དེང་སང་ལྟོས་ཤིག་ད་སྤྱི་ཚོགས་དྲ་རྒྱ་ནས་བཤད་བསྡད་མཁན་ལས་ལྷག་ཅིག་ད་ཡིད་ཆེས་ས་དེ་ཅིག་བོད་མིའི་སྒྲིག་འཛུགས་གཙོས་པའི་གི་ཨ་ནི་ཅིག་གསར་འགྱུར་བརྒྱུད་ལམ་ཁག་དེ་ཡིན་བསམ་པའི་བསམ་བློ་མང་པོ་ཅིག་འདུག་ཡིན་ཙང་མ་ལ་ད་དུང་ཡིན་ཆེ་ཨ་ནི་གསར་འགྱུར་བརྒྱུད་ལམ་ཁག་དེ་ཟམ་པ་ཅིག་ལ་ངོས་འཛིན་བྱེད་དགོས། མི་མང་གི་བསམ་ཚུལ་དེ་གཞུང་ལ་ཡ། གཞུང་གི་བསམ་ཚུལ་ག་རེ་ཡོད་པ་དེ་མི་མང་ལ་མར་གོ་རྟོགས་སྤེལ་ཡ་དེ་འདྲ་ཅིག་ལ་ངོས་འཛིན་བྱེད་དགོས། ལྷག་པར་དུ་ད་ཅི་ངས་གོང་ལ་ཞུས་པ་གཞིར་བཟུང་གིས་བོད་ནང་གི་གནས་ཚུལ་དང་བོད་ཕྱི་ལ་ཡོད་པའི་གི་གནས་ཚུལ་དེ་གའི་དེ་ཕར་ཚུར་ཨ་ནི་ཅིག་ལན་སྐྱེལ་མཁན་གྱི་བཟོ་འདྲ་ཞིག་ད་ཅིག་ཟམ་པ་དང་མ་སོང་མཐུད་ཀ་རྒྱག་ཐུབ་མཁན་དེ་གསར་འགྱུར་བརྒྱུད་ལམ་ཁག་དེ་གའི་དེ་ལ་ང་ཚོ་མི་མང་གི་བསམ་མཐོང་སྣང་དེ་འདྲ་རུ་མཐོང་གི་འདུག་སོ། ད་རེ་ཟུང་རེ་ཟུང་ཡང་བསམ་ཚུལ་གཞན་པ་ཡོད་སྲིད་པ་ཅིག་ར། ཡིན་དུས་ཚང་མ་ལ་ད་ངས་གལ་ཆེ་ཤོས་དེ་གསར་འགྱུར་བརྒྱུད་ལམ་ཁག་ནས་གནས་ཚུལ་ཅིག་བྱུང་ཚར་ན་འདི་སྟོན་ཡ་མི་འདུག་ད་ཨིན་ཇི་སྐད་ནང་breaking news དེ་མ་སྟོན་ཡ་དེ་གཅིག་པོ་རེད་དྲན་གྱི་མི་འདུག་གསར་འགྱུར་བརྒྱུད་ལམ་ཁག་དེ་གའི་དེ་ལ་བོད་པའི་སྤྱི་ཚོགས་ཀྱི་རྣམ་པ་དེ་ཁ་ལོ་བསྒྱུར་ཡ་དང་བོད་པའི་སྤྱི་ཚོགས་ནང་ལོགས་ལ་བཟང་ཕྱོགས་ཀྱི་འགྱུར་བ་བཏང་ཡ་དང་དམིགས་བསལ་གྱི་མང་ཚོགས་ནང་ལ་བཟང་ཕྱོགས་ཀྱི་འགྱུར་བ་བཏང་ཡ་གི་ད་ཅིག་མོ་ཊ་དང་མ་སོང་ན་ཡང་ཅིག་འདི་འཁོར་ལོ་ཅིག་རེད་དྲན་གྱི་འདུག་ར་བ། འདི་བྱེད་དུས་ཙམ་པ་ལ་ཡང་གནས་ཚུལ་ཅིག་མ་བྱུང་སྔོན་ནས་ཨ་ནི་མི་མང་གི་ནང་ལོགས་ལ་བསམ་ཚུལ་དངོས་གནས་ག་རེ་འགྲོ་གི་འདུག་ཨ་ནི་ག་རེ་གླེང་གི་མི་འདུག་འདི་གི་དེ་ཡར་སྒྲུག་བྱས་བགྲོ་གླེང་བྱས་ཏེ་དཔེ་གལ་ཆེན་པོ། ད་ཅི་ངས་གོང་ལ་ཞུས་པ་གཞིར་བཟུང་གི་བོད་མིའི་གི་གྲོས་ཚོགས་ཀྱི་སྒྲོམ་གཞི་རེད། ལྷག་པར་དུ་ཁ་སང་ཉེ་ཆར་ད་ལྟ་ཞོ་སྟོན་ཚོགས་པའི་སྐབས་ལ་མང་པོ་ཅིག་གིས་ས་གནས་ཁག་གི་ལྷ་མོ་ཚོགས་པ་ནང་ལོགས་ལ་མི་ཉུང་འགྲོ་གི་ཡོད་དེ་དཀའ་ངལ་དེ་སེལ་ཡོང་དུས་ཙམ་གཞུག་ནས་ཧ་གོ་འགྲོ་གི་འདུག་བྱས་དུས་ཙམ་དངོས་གནས་བྱས་ན་དུས་རྒྱུན་ནས་དོ་སྣང་བྱས་བྱས་དེ་འདྲའི་ཅིག་གནས་ཚུལ་དེ་འདྲའི་བགྲོ་གླེང་བྱེད་དགོས་ཡ་ཅིག་རེད་བ། སོ་དེ་སོང་ཙང་ཨ་ནི་དེ་འདྲ་གི་མི་མང་མང་ཆེ་བ་ཅིག་གིས་གསར་འགྱུར་བརྒྱུད་ལམ་ཁག་ལ་བཟང་ཕྱོགས་ཀྱི་ལྟ་སྟངས་ཡག་པོ་ཞིག་ཡོད་རེད་དྲན་གྱི་འདུག་དེ་ཡོད་པ་གཞིར་བཟུང་གིས་ཨ་ནི་ཅིག་མི་མང་ངོས་ནས་གསར་འགོད་པ་ཚོ་ལ་ཨ་ནི་ཅིག་གི་རྒྱབ་སྐྱོར་བྱས་ཅིག་རེད། ཨ་ནི་གསར་ཁང་ཁག་ཚོ་ཡིན་པ་ཡིན་ནས་ཨ་ནི་ཅིག་གི་མི་མང་གི་རེ་བ་ཞུ་བ་གཞིར་བཟུང་གིས་ཨ་ནི་ཅིག་མི་མང་གི་བསམ་བློ་མང་པོ་ཅིག་སླེབས་མ་ཐུབ་པ་དེ་གའི་དེ་དཀའ་ངལ་ཡོད་པ་དེ་གའི་དང་བསམ་ཚུལ་གལ་ཆེན་པོ་ཡིན་པ་དེ་གའི་དེ་ཐོག་ལ་ཡར་སྒྲུག་བྱས་ཨ་ནི་ཡང་བགྲོ་གླེང་བྱེད་དགོས་ཡ་དང་དེ་འདྲ་གནང་ཐུབ་པ་ཡིན་ན་ད་ལྟ་མང་ཚོགས་ཀྱི་ནང་ལོགས་ལ་ཏན་ཏན་ཨ་ནི་ཅིག་བཟང་ཕྱོགས་ཀྱི་འགྱུར་བ་འགྲོ་ཡ་དང་སྤྱི་ཚོགས་ཀྱི་ཐོག་ཡིན་པ་ཡིན་ནས་ཨ་ནི་ཆབ་སྲིད་ཀྱི་ཐོག་ནས་ཡིན་པ་ཡིན་ནས་འཐབ་རྩོད་ཀྱི་ཐོག་ནས་ཡིན་པ་ཡིན་ནས་ཨ་ནི་གསར་འགྱུར་བརྒྱུད་ལམ་ཁག་གིས་དཔེ་མི་སྲིད་ཀྱི་ཐུགས་ཕན་གསོས་ཐུབ་ཀྱི་རེད་དྲན་གྱི་འདུག་ལགས། ད་ད་ཅི་ང་ཚོ་གོང་ལ་ཡ་བདེ་འཇགས་དང་དེ་འདྲའི་སྒང་ལ་ཡ་ད་དྲི་བ་བཏང་ཙང་ངེད་ཀྱི་ཉམས་མྱོང་དེ་ཁྱུག་ཞུས་པ་རེད། ཡིན་ནའི་སྤྱི་བཏང་ཛ་དྲག་པོ་དེ་འདྲའི་ད་ལྟ་ང་རང་མཐོང་གི་མེད་ཡོད། ཡིན་ནའི་ད་ཅིག་ད་ཅི་གོང་ལ་གསུངས་པ་ནང་བཞིན་རེད། ཡང་དེ་འདྲའི་མང་པོ་ཅིག་ཆགས་བསྡད་པ་ཡིན་ན་ཅིག་གསར་འགོད་པ་ཁ་ཅིག་གིས་གསུང་གི་རེད། ཁ་ཅིག་གིས་གསུང་གི་མ་རེད་བ། མ་གསུང་མཁན་ཚོས་ཀྱི་ཡིན་པ་ཡིན་ན་འདི་གི་སེམས་ཁམས་ལ་དཀའ་ངལ་ཆེན་པོ་ཞེ་པོ་ཞིག་འཕྲད་ཀྱི་རེད། དེ་འདྲའི་གི་ཐོག་ནས་ཡང་ང་ཚོའི་སྤྱི་ཚོགས་ནང་ལ་ཨེ་འདྲ་ཅིག་ཡོད་པ་དེ་ཡང་ང་ཚོ་ཅིག་ཞུས་བཞག་ན་ཆེན་བསམ་པ་རེད། ད་ད་ཅི་དྲི་བ་དང་འབྲེལ་ཕྱིན་ད་ད་ལྟ་མི་མང་གི་གསར་འགྱུར་བརྒྱུད་ལམ་ཁག་ལ་ལྟ་སྟངས་ག་འདྲས་ཡོད་རེད་ཟེར་དེ་ད་ང་རང་ལས་ཀ་བྱེད་མཁན་ཅིག་གི་ངོས་ནས་ཡང་འདི་ཐོག་ལ་ཞིབ་ཕྲ་མ་འགྲོ་ན་རེད་བ། ད་བཟང་མོ་ལགས་གསུངས་པ་ནང་བཞིན་རེད། སྤྱི་བཏང་ཡག་པོ་ཡོད་པའི་རྣམ་པ་ཅིག་ཡོད་རེད། ད་དེ་ནས་ངས་འདི་ཅིག་ཞུས་ན་བསམ་སོང་། ད་མཐའ་མ་དེ་ལ་ང་ཚོ་གསར་འགྱུར་བརྒྱུད་ལམ་ཁག་ནས་ནོར་འཁྲུལ་ཤོར་གྱི་ཡོད་པ་ཡིན་ན་གསར་འགྱུར་འགྲིག་གི་མེད་པ་དེ་འདྲས་སྐབས་སྐབས་ཡོང་སྲིད་རོ། དེ་འདྲའི་སྐབས་ལ་མི་མང་ཚོས་ཀྱི་དོ་སྣང་བྱུང་པའི་སྐབས་ལ་ཐད་ཀར་གསར་འགྱུར་ བརྒྱུད་ལམ་སུས་ནོར་གི་འདུག་ཐད་ཀར་འབྲེལ་བ་བྱས་བྱས་ནས་ཨ་ནི་འདི་ནོར་འདུག་ད་འདི་འདྲ་རེད་ད་བྱས་བྱས་ནས་ཞུས་ཐུབ་པ་ཡིན་ན་གསར་འགྱུར་བརྒྱུད་ལམ་ཐོག་ལ་ཕྱག་ལས་གནང་མཁན་ཚང་མས་ཀྱི་འདི་རང་བཞིན་གྱི་བཟོ་བཅོས་རྒྱག་འགྲོ་གི་རེད་བ། ད་འདི་མ་ཡིན་པ་བྱས་བྱས་ཡང་ནོར་འཁྱོག་འདི་ཅིག་སི་ཀི་རིན་ཤོཊ་པར་ཅིག་བླངས་ག་བ་ག་ས་ལ་བཀྲམ་འདི་འདྲ་བྱས་བསྡད་པ་ཡིན་ན་གསར་འགྱུར་བརྒྱུད་ལམ་ཁག་ལ་ཡང་རང་བཞིན་གྱི་མཚན་ཤས་ཆགས་འགྲོ་གི་འདུག་ཨ་ནི་འདི་མི་མང་ནང་ལོགས་ལ་ག་ཚོད་ཕན་གྱི་ཡོད་ན་རང་བཞིན་གྱི་དྲི་བ་ཅིག་རེད་བ། ད་སྤྱིར་བཏང་དམངས་གཙོའི་གཞི་རིམ་དམངས་གཙོའི་གི་སྒྲོམ་གཞི་ཅིག་ལ་ཡང་ཡིད་ཆེས་དང་དམངས་གཙོའི་གི་སྤྱི་ཚོགས་ཅིག་གི་ནང་ལོགས་ལ་ཡང་འདོད་པ་དང་དེ་འདྲ་ཡོད་མཁན་ཅིག་ཡིན་པ་ཡིན་ན་ནི་ང་ཚོ་གོང་ལ་ཞུས་པ་ནང་བཞིན་རེད། གསར་འགྱུར་བརྒྱུད་ལམ་ཁག་འདི་དམངས་གཙོའི་ཀ་བ་བཞི་པ་ཡིན་ཟེར་བྱས་ནས། ང་ཚོ་བཙན་བྱོལ་སྤྱི་ཚོགས་ཙམ་མ་རེད། དམངས་གཙོའི་ལུང་པ་ཆ་ཚང་ལོག་གི་ཡིད་ཆེས་ཞུ་བསྡད་ཀྱི་ཡོད་རེད། དེ་འདྲའི་གི་ཐོག་ནས་གནད་འགག་ཅིག་རང་བཞིན་གྱིས་ཆགས་བསྡད་ཀྱི་ཡོད་རེད། སོང་ཙང་ད་དེའི་ཐོག་ལ་ང་རང་ཚོ་ཕར་ཚུར་མཉམ་རུབ་བྱས་རེད། དེ་འདྲའི་གི་ཐོག་ནས་ཡང་བརྒྱུད་ལམ་ཁག་ནས་ད་ཅིག་ཤུགས་རྒྱབ་དགོས་ཡ་གནད་དོན་མང་པོ་ཅིག་ད་རེས་འདི་ནང་ལོགས་ལ་གསུངས་སོང་། ད་དེ་ཚོའི་ཐོག་ལ་ཡང་ང་རང་གཙོས་པའི་གི་ད་ཅིག་གསར་འགྱུར་ནང་ལོགས་ཕྱག་ལས་གནང་མཁན་ཚང་མ་ལོག་གི་དགོངས་པ་བཞེས་ཅིག་ཏན་ཏན་ཆགས་སོང་བསམ་པ་དྲན་གྱི་ཡོད། བཀའ་འདྲི་ཞུ་ཡ་དེ་ཙམ་ཞིག་ཡིན། ཨ་ནི་རྣམ་པ་ལྷན་རྒྱས་གསུམ་ང་ཚོ་ལས་རིམ་ཐོག་མཉམ་ཞུགས་གནང་བྱས་གྲོས་གླེང་ལྷུག་པོ་གནང་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན།